མོག་ཏོ་སྤྱོད་འཇུག་འཛིན་གྲྭ་ནས་ང་ཞུ་གོ་ནོ། ཚོགས་མི་ཡོངས་རྫོགས་ཤ་འཚམས་འདྲི་བཀྲ་ཤིས་བདེ་ལེགས་ངས་ཞུས་འདུག་ཨེ་ཅིག་ད་དེ་ང་དང་སྤྱོད་འཇུག་དཔེ་ཆ་མཚམས་ཅིག་ག་ཅེ་འོང་ནས་ཉན་ན། ཨི་ན་པ་ཅེ་ང་དང་དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་དེ་ལ་ཕན་པ་མ་བསྒྲུབས་ན། ཕྱིས་འདིར་ཡང་དག་འབྱོར་བ་ག་ལ་འགྱུར། ངས་ཨི་ཅིག་ད་དོན་དག་འདི་ཞུས་ཚར་བ་ཡིན་བོར། ད་དབུ་རུ་མཚམས་འཇོག་འོང་ནོ་བོར། ད་བདེ་གཤེགས་དཔེ་ཆ་ཅིག་ང་དང་མཚམས་ཅིག་ག་ཟིན་ནས་ཉན་ན། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་བར་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། ངས་ཨི་ཅིག་ད་ཞུ་དགོས་སོ་ཡིན་བོར། ད་ཨི་ཞུས་པོ་ལས། ད་དང་ང་དང་ཟིན་ངེས་ན། དལ་འབྱོར་རྙེད་དཀའ་བ་ནི་ངེས་ཅིག་དལ་འབྱོར་དོན་ཆེ་བ། ཨི་དང་ད་ཤ་ཚར་འབུར། ངེས་ཅིག་ང་དང་དལ་བ་བརྒྱད་འབྱོར་བ་10་ཉོ་ཅིག་ན་ཨི་དང་སི་སི་ཡིན་ནོ་བ་ཡང་ཨི་གང་དེ་ཞུས་ཚར་བ་ཡིན་བོར། ད་བདེ་གཤེགས་ད་ལྟ་འོ་དོ་ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན་ཉོ་ཨི་ཅིག་ཀམ་ཅིག་ནས་ཅིག་ཟིན་འོང་དོ་ཉེ་ན། ཅིག་ད་དལ་འབྱོར་མི་ལུས་རིན་པོ་ཆེ་ཉོ་ཅིག་ཤིན་ཏུ་གལ་ཆེན་པོ་ཡིན་ནོ་ནིང་ད་གལ་ཐེ་མིན་ནོ་ཨི་ན་ཞུ་ཡ་ད་ཨི་ཅིག་ད་ཨི་ང་དང་ཞིག་ཐོབ་སུ་གོ་ནོ་བས་སེ་ཨི་ཅིག་སྙིང་པོ་ལོང་གོ་སུམ་ཉེ་དང་ཞུ་ཆ་དུ་མེད། ད་མི་ཚེ་སྙིང་པོ་མི་ཚེ་དོན་དང་ལྡན་པ་དེ་ཡག་གོ་སུམ་ཉེ་ད་ཨི་ཅིག་དོན་དང་ལྡན་པ་ཅིག་ག་ཡ་ཡག་གོ་སུ་ལོ་ཉེ་འོང་ཨི་ཅིག་ད་དེ་ཞུ་ཚོ་ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན་ཉོ་ཅིག་ཨི་ཅིག་མ་ཤ་དུམ་བུར། ད་ཨི་ཆད་པོ་ལས། ང་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་ཉེ་ཨི་ཆད་པོ་ལས་ན་ད་ཅེ་ང་དང་ཨིད། བར་མུ་ཤུར་དེ་ན་ཅེ། སྤྱོད་འཇུག་བེ་ནང་ལེའུ་གཅིག་ནོ་མེ་སྤྱོད་འཇུག་ལེའུ་གཅིག་ཅིག་ཨིད་ལེའུ་གཅིག་ཅིག་གི་ད། ང་དང་ཨུ་དེ་ཚོ་གཙོ་ཆེན་གཙོ་བོ་ཅིག་བྱང་ཆུབ་སེམས། བྱང་ཆུབ་སེམས་ག་ཡ་ཡག་གོ་སོ་ནས་བྱང་ཆུབ་སེམས་ང་དང་། བྱང་ཆུབ་སེམས་ཉེ་ནས་ཟིན་ཡིད་དུ་ཅིག་བྱང་ཆུབ་སེམས་ཅིག་ང་དང་། ང་དང་ཞིག་མ་ནོ་ཡིན་ན་ཨི་ནོ་ག་ཡ་སྤྱོད་གོ་སོ་ཡང་མེད་ན་བྱང་ཆུབ་མཆོག་ག་སེམས་ག་ཡ་སྐྱེད་གོ་སོ། འོང་ཨི་ཅིག་ད་ཤད་དུ་བེ་སེ་ད་ཨི་ཅིག་ཕན་ཡོན་ག་ཡ་ནོ་ཨི་ཅིག་སྤྱོད་པ་ག་ཡ་བྱང་ཆུབ་སེམས་ཉོ་ཅིག་ང་དང་ཞིག་སྐྱེད་ཚར་རུག་ཞུ་ཅེ་ཨི་ཅིག་ལས་ཀ་བེ་ནས་སི་སི་ཡག་གོ་སོ་ཉམས་ལེན་བེ་ནས་སི་སི་ཡག་གོ་འོང་ཨི་ཅིག་གང་བཏི་ད་སྤྱོད་འཇུག་ནས་ཅིག་གསུང་ཉི་གོ་ནོ་བེས་སྤྱོད་འཇུག་ལེའུ་གཅིག་ནས་ཚོ་ད་ཨི་ཅག་པོ་ལས་དང་གསུམ་ན་ཧ་ལམ་འདི་ང་དང་། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ངས་འོང་ཨི་ཅིག་ཀམ་བླི་ནེང་ཅེ་ཨི་ཅིག་ང་དང་སྤྱོད་འཇུག་ལེའུ་གཅིག་ཚུ་ཨི་བེ་ང་ཚང་ངོ་ནོ་ཨི་ཅིག་སྤྱོད་འཇུག་ལེའུ་གཅིག་དོན་དག་ཅིག་གང་པོ་ནས་ཅིག་ཚང་ངོ་ནོ་ངས་ཡ་ཧ་ལམ་འདི་ད་མདོར་བསྡུས་ངོ་ཏོ་འདི་གུ་ཡ་ཞུ་སུ་ཡིན་བོར། ད་དེ་ཨུ་ཚོ་ང་དང་ད་ཚིག་འདི་སྒྲ་རྒྱས་ཤོས་ཡ་ཡ། སྤྱོད་འཇུག་ལེའུ་ཨི་ནེང་ཅེ་ད། ལེའུ་གཅིག་ནེང་ཅེ་ཅིག་སི་སི་ག་ཡ་ག་ཡ་བཤད་དོ་ཉེ་ཡ་ཨི་ཅིག་མདོར་བསྡུས་འདི་ཞུ་གོ་སོ་ཡིན་བོར་ན་ད་ཅེ། ད་ཨི་ཅིག་ན་ད་ཅེ་ག་ཡ་ནེ་ཉེ་ན། སྤྱི་བཏང་ང་དང་ད་བྱང་ཆུབ་སེམས་ཉག་པོ་ལས། སྤྱི་བཏང་ཨི་ཅིག་མེད་ད་ང་དང་ལམ་ཉེ་ཅིག་ཤ་ལམ་ཉེ་ན་ད་ང་དང་ཨི་ཅིག་མེད་སི་ཉེ་གོ་སོ་ལོ། ད་ཉམས་ལེན་ཡ་ཡ། ཉམས་ལེན་ཡག་པོ་ལས་ཉམས་ལེན་ཡ་དང་ཅི་ཤ། སྣ་ཁ་ངོ་ཏོ་དེ་གསུམ་རོ་འདུག་ཡིན་བོར། སྐྱེས་བུ་ཆུང་ངུའི་ལམ་གྱི་སྐྱེས་བུ་ཆུང་ངུ་ཉེ་ལ་སྐྱེས་བུ་འབྲིང་ཉེ་ལ་ཅི་སྐྱེས་བུ་ཆེན་པོ་ཉེ་ཡ། ད་སྤྱི་བཏང་ང་དང་ད་སྐྱེས་བུ་ཆེན་པོ་སྐྱེས་བུ་འབྲིང་སྐྱེས་བུ་ཆུང་ཉེ་བེ་ན་ཚིག་བེ་ཐང་ཅེ་བསམ་བློ་ཐོང་ངོ་ཡིན་ན་སྐྱེས་བུ་ཉེ་ན་བུ་མི་ཉེ་འདུག་ཚིག་ལ་ནི་མེད་མི། ཨི་ཅིག་ཆེན་པོ་ཉེ་ན་དེ་མི་མེད། ཨི་ཅིག་འབྲིང་ཉེ་ན་བར་མ་ཡིན་མེད། ཨི་ཅིག་ཆུང་ཉག་པོ་ལ་པྲི་ཐག་ཅིག་མེད་ད། ད་མི་ཐེམ་མི་བར་མ་མི་པྲིའུ་ཉོག་ངོ་ཏོ་དེ་ཡིན་བོར་ད། ད་ཨུ་ད་ད་ང་དང་མི་ཐེམ་ནི་མི་པྲིའུ་མི་བར་མ་ཡང་མེད་ན་མི་སྐྱེས་བུ་ཆེ་འབྲིང་ཆུང་གསུམ་སྐྱེས་བུ་ཆེ་འབྲིང་ཆུང་གསུམ་ཉོ་ཅེ། མིག་ལུས་ནིང་ཨི་ཅིག་མིག་སྙིང་ནིང་ཨི་ཀ་ཏེས་མེ་ནོ་ཡ་ཡ། ད་ང་དང་ནང་པའི་ཆོས་ཉོ་ཅེ། གཙོ་ཆེན་གཙོ་བོ་སེམས་ག་གེ་གོ་སོ་བེས་ཨི་ཅིག་སེམས་བསམ་བློ་ཐོང་དང་ཐོག་ཡ་ཡ། ཨི་ཅིག་སྐྱེས་བུ་ཆེ་འབྲིང་ཆུང་གསུམ་ཉེ་ཞུ་དུ་ཡིན་བོར། ད་ཨི་ཅག་པོ་ལས་སྐྱེས་བུ་ཆེན་པོ་ཉེ་ན་ཟིན་ཉེ་ན། ད་བྱང་ཆུབ་སེམས་དཔའ་ངོ་ཏོ་ན་ཤ་ནི་སྐྱེས་བུ་ཆེན་པོ་ཉེ་དུ་ཡིན་བོར་ད། ཨི་ཅིག་ཡག་པོ་ལས་ད་སྐྱེས་བུ་ཆེན་པོའི་ལམ་ཉག་པོ་ལས། བྱང་ཆུབ་སེམས་དཔའ་ནང་ངི་ལམ་ཟི་ཉམས་སུ་ལོང་དོ་འོང་ཨི་ཅག་ཨི་ཅིག་སྐྱེས་བུ་ཆེན་པོའི་ལམ་ཉེ། ད་བྱང་ཆུབ་སེམས་དཔའ་ནང་ངི་བསམ་བློ་ཐོང་དང་བྱང་ཆུབ་སེམས་དཔའ་ནང་ངི་ལས་ཀ་ཡག་དང་འོང་ཨི་ན་ཤ་སྐྱེས་བུ་ཆེན་པོའི་ལམ་ཉེ་དུ་བོར་ད་ཨི་སྐྱེས་བུ་ཆེན་པོའི་ལམ་ཉོ་ཅེ། མདོར་བསྡུས་ཡ་ཞུ་སུ་ཡིན་ན། རང་ཉེ་ན་སེམས་ཅན་ཐི་ཡིན་བོར་སེམས་ཅན་ཐམས་ཅད་ཉག་པོ་ལས་ད་རང་ང་མ་ཐོབ་པོ་ཡ་ནོ་བེ་སེ་ད་ཨི་ཅིག་དོན་དག་ཅེ་ཨི་ཅིག་ངས་སངས་རྒྱས་དགོས་ནི་ཡང་མིན་ན་སེམས་ཅན་གཞན་མ་ཞིག་ངས་ཕན་ཐོགས་དགོས་ནི་ངས་ཨུ་ཡ་བསམ་བློ་ཐོང་སུ་གོན་ཅིག་ན་སྐྱེས་བུ་ཆེན་པོ་ཉེ་དུམ་སེ་ཉེ་ན་ད་སེམས་ཅན་གཞན་མ་ཞིག་ཕན་ཐོགས་ཉག་པོ་ལས་ད་ཨི་མི་ཅིག་མིན་ན། སེམས་བདེ་བར་མ་ནོ་ད་ཅིག་སེམས་རྣམ་དག་སེམས་རྒྱ་ཐེམ་ཙམ་མཐོང་དེ་འདུག་པས་སེ་ཅིག་ཐེམ་ཉེ་ད་སྐྱེས་བུ་ཆེན་པོ་ཉེ། ཅིག་སྐྱེས་བུ་འབྲིང་ཉག་པོ་ལས་ཟིན་ཉེ་ན། ངན་སོང་གསུམ། ངན་སོང་གསུམ་ནོམ་བུར། ད་ངན་སོང་གསུམ་ཉག་པོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ཡ། ཅིག་བདེ་འགྲོ་གསུམ་ཉག་པོ་ལས། ལྷ། ཅིག་ད་ལྷ་མ་ཡིན་ནིང་ཅིག་མི་ངེས་ཟིན་ན་གི་རུང་ཡང་མེད་ན་ལྷ་མི་མ་ཡིན་མི་ངེས་ཡ་བ་རེད། འོ་ཉག་པོ་ལ་རྩི་དང་ཨུམ་དུན་དེ་ཡག་པོ་ལས་ཨིད་གྲོ་ཅེ་ང་དང་ད་འཁོར་བའི་གནས་ཡང་མེད་ན་འགྲོ་བ་རིགས་དྲུག་ངེས་དུ་མེད་རེད། འོ་ཨི་ཅེ་སྐྱེ་བོ་མོ་ལོང་འོ་ཡ་ཡ་ད་ངས་ཨི་ཅིག་ཡ་ཐར་དགོས་ནི་ངེས་ཡ། ཨི་ནེང་ཅེ་ད་ང་དང་ད་སྡུག་ཐག་ངོ་ཏོ་ཉེ་གོ་སོ་བ་ད་ཅིག་ང་དང་གང་པའི་ཀ་ནོ་པླ་པླ་ཡ་གོ་ཅེ་ད་དམྱལ་བ་ནིང་ཡི་དྭགས། ཅིག་ད་དུད་འགྲོ་ཨི་ད་ང་དང་ཀ་འདུམ་བཞིན་དེ་རེད། ཅིག་ལྷ་ནིང་ཅིག་མི་ཉོ་ཅི་ནང་ཅིག་ང་དང་སྐྱིད་ངོ་ཏོ་དེ་བསམ་གཏོང་དུ་མེད། ད་ལྷ་ཁ་སྐྱེ་བོ་ལོ་ན་ཀྲེ་ནི་མི་ཁ་སྐྱེ་བོ་ལོ་ན་ཀྲེ་ནི་ཨུམ་དུན་བསམ་བློ་ཐོང་ང་འགྲིག་དེ་རོ་དུམ་བུ། ད་ད་ད་སྐྱེ་བོ་འབྲིང་ཉོ་ཅིག་གི་ཨིད་མི་ནོ་ཡ་ཡ། འཁོར་བ་འཁོར་བ་ཉེ་མེད་ད་ང་དང་འུ་ཚོ་འགྲོ་བ་རིགས་དྲུག་གང་བཀག་ཡར་ཐར་དགོས་ནི། ད་ཨི་ཐར་རྒྱུ་གོ་དོན་དག་ག་ད་ངས་ལས་ཀ་ཟེར་ཡ་གོ་སོ་ནམ་ངས་ཉམས་ལེན་ཟེར་ཡ་གོ་སོ་ནམ་འོ་ཨུམ་དུན་ཡ་བསམ་བློ་ཐོང་ང་ཅི་ཤ་ད་སྐྱེ་བོ་འབྲིང་ཉེ་བེག་བསམ་པ་ཅི་ད་སི་ཏི། སེ་ཉེ་གོ་སོ་ལོ་ད། བྱང་ཆུབ་སེམས་དཔའ་ཡ་ན་སི་ཏི་པྲི་ཤོ་ལར་དེ་ཨི་ཅིག་དེ་སྐྱེས་བུ་ཆུང་ངུ་ཡ་ན་སི་ཏི་དྲག་ཤོ་ལར་དེ་བེ་སེ་ཨི་ཅིག་དེ་བྲེ་ག་ནོ་བེ་སེ་བར་མ་བེ་སེ་ཨི་ཅིག་སྐྱེས་བུ་འབྲིང་ཉེ། ད་སྐྱེས་བུ་ཆུང་ངུ་ཉག་པོ་ལས་ག་ཡ་ཉེ་ན། སྤྱི་བཏང་བའི་འཁོར་བ་ཡར་ཐར་ཐར་རྒྱུ་བསམ་དུམ་ཕྱིན་ད་རེ་ཨིད་འཁོར་བ་ཅི་འཁོར་བ་ཟིན་ཉེ་ན། ད་ལྟ་འགྲོ་བ་རིགས་དྲུག་ནོ་ནན་གེ་ཨི་ཅིག་མངོན་མཐོ་ལྷ་ནིང་ལྷ་མིའི་གོ་འཕང་ངེས་མེད་ད་ང་དང་ལྷ་ནིང་མིག་འོ་ལྷ་ནིང་མིག་ག་སྐྱེ་བོ་ལོང་ན་ཀྲི་ནི་ཤིན་ད་རེ། དམྱལ་བ་ནིང་ཡི་དྭགས་ཅིག་ག་སྐྱེ་བོ་ལོང་ཐ་མོན་ད་ཨིད་ཀ་སྐྱེ་བོ་ལོང་ན་པླ་སི་ཡ་ར་པ་ནི་བསམ་ཨིད་པླ་ཡ་ཡ་ཨི་ཅིག་གནས་སྐབས་ཀྱི་བདེ་བ་ཉག་གོ་སོ་བ་ཡང་མེད་ན་གནས་སྐབས་ཀྱི་མངོན་མཐོ་ཨི་ཅིག་ལྷ་དང་མི་ཡི་གོ་འཕང་ཅིག་ད་ངས་ཐོབ་དགོས་ནི་བསམ་འོང་འདི་བསམ་བློ་ཐོང་ང་ཅི་ཤ་ཨི་ཅིག་སྐྱེས་བུ་ཆུང་ངུ་ཉེ། འོ་ཅིག་ད་ང་དང་འོ་ཡ་བསམ་བློ་ཐོང་བ་ཡིན་ན་སེམས་ཅན་རང་ཐིག་མིན་ནོ་ཡ་སེམས་ཅན་གཞན་མ་གང་བྱེད་ཕན་ཐོགས་ཡོད་ནི་སེམས་ཅན་གཞན་མ་གང་སངས་རྒྱས་གོ་སོ་ནི་འོང་འདི་བསམ་བློ་ཐོང་ང་ཅི་ཤ་སྐྱེས་བུ་ཆེན་པོ་ཉེ། ཨི་ཅིག་བེ་རེ་ལམ་ཉམས་ལེན་ཡག་གོ་ཅི་ཤ་སྐྱེས་བུ་ཆེན་པོའི་ལམ་གྱི་ཉམས་ལེན་ཉེ། ལམ་གྱི་རིམ་པའམ་ད་ལམ་གྱི་ཉམས་ལེན་ཉེ། ཨི་ཅིག་སྐྱེས་བུ་འབྲིང་ཉོ་ཅི་ད་འགྲོ་བ་རིགས་དྲུག་ནས། འགྲོ་བ་རིགས་དྲུག་གང་བོ་ཡར་ཐར་དགོས་ནི་ད་རྡོག་རྡོག་ཞུ་ཚུལ་ཡིན་ན་ང་དང་ཐར་པ་ནི་ཐམས་ཅད་མཁྱེན་པ་ཉེ་མི་རེད། བྱང་ཆུབ་སེམས་དཔའ་ནང་ངི་ཐམས་ཅད་མཁྱེན་པ་ཐོབ་ན་བསམ་དུམ་བུར་ཨི་ཅིག་སྐྱེས་བུ་འབྲིང་ནང་ངི་ཐར་པ་དེ་ཐོབ་ན་ཀྲི་ནི་བསམ་ན་ད་ཐར་པ་ནི་ཐམས་ཅད་མཁྱེན་པ་ནི་ཡག་གོ་ཡིན་ན་ཐམས་ཅད་མཁྱེན་པ་ཅིག་ད་ངས་ཐོབ་བསྡད་པ་མོན་ཤིན་ད་རེད། ཐོབ་བསྡད་པ་མོན་ཤིན་ད་རེད། ཨི་ཅིག་ཐར་པ་ཞིག་ཐོབ་ན་ཀྲི་ནི་བསམ་ད་ཐར་པ་ཉག་པོ་ལས་ཐར་བུ་ཉོག་ཙི་ལ་ཡིན་ད་ང་དང་མོན་གྱི་ཀ་ཡིན་ན་ཐར་བུ་ཉེ། ད་ག་ཅིག་ཐར་བུ་ལོ་ཉག་པོ་ལས་ཨི་ཅིག་དམྱལ་བ་ཡི་དྭགས་དུད་འགྲོ་ལྷ་ལྷ་མ་ཡིན་ཨི་ཅིག་མི་འོ་ཅིག་ད་འགྲོ་བ་རིགས་དྲུག་ཡར་ཐར་བུ་བེ་སེ་ཨི་ཅིག་ཐར་པ་འོ་ཨི་ཐོབ་ན་ཀྲི་ནི་བསམ་དུ་བེ་སེ་སྐྱེས་བུ་འབྲིང་ཡ། ཨི་ཅིག་ད་ཨིད་ལས་པྲི་ཤོ་ཅི་ངན་སོང་གསུམ་མུག་སྡུག་བསྔལ་ཅིག་ཐར་ན་ཀྲི་ནི་ད་ངན་སོང་གསུམ་ཉག་པོ་ད་གླེན་ཞིང་གཏི་མུག་པ་ད་ཅིག་འདི་ཡོར་དེ་ནོམ་པ་རེ་འོ་ཅིག་ཡར་ཐར་ན་ཀྲི་ནི་བསམ་ག་ཅི་ཤ་ཨི་ཅིག་སྐྱེས་བུ་ཆུང་ངུ་ཉེ་བའི་ཞུ་དུ་ཡིན་ཉེ། ད་འོ་ཨི་ཅིག་ལམ་གྱི་རིམ་པ་གསུམ་ཅི་ང་དང་ད་འུ་ཚོ་དེ་ཞིག་ང་དང་ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན་ཉོ་ཨི་ཀམ་ཅི་མེ་ལེབ་དེ་ན་ཅེ་ད་འུ་ཚོ་གསུམ་ཚུ་ཡིན་ཡང་དེ་ཡ་ཡ་ཅི་གང་པའི་ཏའུ་ཏའུ་ཉན་ཡ་འུ་ཚོ་ཀན་ཏེའུ་དེ་ཡ་ཤེར་དེ་ཉེ་ཞུ་ཡིན། ཨོ་ད་ཨི་ཅེ་ང་དང་ཟེར་ཉེ་གོ་སོ་ལ་ད་སྐྱེས་བུ་ཆེན་པོ་ཉེ་པོ་ལས་ལྡོག་ན་འུ་ཚོ་ཞུ་སོང་ངོ་དོ་ཡིན་པུར་ད་སེམས་ཅན་ཐམས་ཅད་ཀྱི་དོན་དག་ཡིན་ན་མོ་ནོ། ཨི་ཅིག་ད་སེམས་ཅན་ཐམས་ཅད་སངས་རྒྱས་ཡུག་སངས་རྒྱས་ཀ་ས་ག་ཡར་ཁོ་རྒྱུག་ཉེ་ན་མོན། ད་ཨུམ་དུན་བསམ་བློ་ཐོང་སུ་གན་ཅི་ཤ་ཨི་ཅིག་སྐྱེས་བུ་ཆེན་པོ་ཉེ་དོ་བེས་ད་ཨི་བསམ་བློ་ཅེ་ང་དང་ངེ་ད་པླང་ཐི་ནིང་ནེ་ཨི་ཅིག་ཅབ་ཐི་ནིང་ནེ་ཨི་བསམ་བློ་ཐོང་སུ་ཨིད་མོ་རུ་དོ་བེས་ད་ཨིད་བསམ་བློ་ཐོང་ཡུག་ཅེ་ཨིད་བསམ་བློ་ཐོང་ཡུག་གམ་ཨིད་ཉམས་ལེན་ཡ་ཡུག་ཅེ་ན་ང་དང་སི་གོ་སུ་ཉེ་ན་ན་ཨི་ཅིག་ང་དང་ད་ཐར་པ་ཐོབ་རྒྱུག་སྐྱེས་བུ་འབྲིང་བསམ་བློ་ཅེ། སྐྱེས་བུ་འབྲིང་གི་བསམ་བློ་ཐོང་ན་དེ་ནོམ་པའི་འོང་ཨིད་བསམ་བློ་ཅིག་ང་དང་ན་བྱང་གོ་སོ་ཉེ། ཨིད་བྱང་པོ་ལས་དེ་སྐྱེས་བུ་ཆུང་ངུ་བསམ་བློ་ཅིག་ན་བྱང་གོ་སོ་ཉེ། ད་ང་དང་དབུ་ཡའི་ལྟེ་བུ་ལས་སྐྱེས་བུ་ཆེ་འབྲིང་ཆུང་གསུམ་ཉག་པོ་ལས་སྐྱེས་བུ་ཆེན་པོ་ཞིག་དྲག་ཐ་ཡིན་པུར་ཅིག་སྐྱེས་བུ་འབྲིང་སི་དེ་སྐྱམ་ཤོ་ལ་དེ་ཡ་ཅིག་སྐྱེས་བུ་ཆུང་ངུ་ཅིག་ད་ནུ་ཨིད་ལས་སྐྱམ་ཤོ་ཡིན་ཉེ་ཤད་པོ་ལས་ཅིག་ང་དང་ཨུ་ཏི་སྐྱམ་དེ་འདི་བསམ་པོ་དབུ་ཡའི་མེ་ནོ་ཡ་ཅིག་སྐྱེས་བུ་ཆེན་པོ་བསམ་བློ་ཅིག་ཉེ་ལམ་ཉམས་ལེན་ཡག་པོ་ལས་སྐྱེས་བུ་འབྲིང་ལམ་ཉམས་ལེན་ཅིག་ཡིན་གཅིག་མིན་གཅིག་ན་བློ་སྦྱང་དགོས་སོ། ཨི་ཅིག་ཉམས་ལེན་ཡ་ཡུག་བྱས་ཏེ་སྐྱེས་བུ་ཆུང་ངུ་བློ་ཅིག་ཉམས་ལེན་ཅིག་བློ་སྦྱང་རྒྱུ་ཅིག་ཡིན་གཅིག་མིན་གཅིག་སྦྱང་དགོས་སོ། དེ་ཨི་ཅིག་ཐིག་དེ་ན་མ་ག་ཡོད་ཡིན་ན། ཡར་ཡར་ཡར་རྩེ་ག་འོང་མ་དེ་ཡོད་ངོ་ཐོ་དེ་ང་དང་དཔེ་ལ་མ་སོང་ན་སློབ་གྲྭ་ངོ་ཐོ་ཡིན་ནོ་ནི་ན་KG་class ན་ཡར་ཡར་ཡར་ཅིག་ABCD་ནི་ཡར་སླེབས་ཡ་ཅིག་ཡར་འོང་དགོས་སོ་ནི་ཅིག་ང་དང་བོད་ཡིག་ག་ཡིན་ནོ་ནི་ན་ད་ཀ་ཁ་ག་ང་ཡར་སླེབས་ཡ་ཅིག་མཁས་པ་ཤོང་ཡོད་ཅིག་ལ་དེ་འདི་ན་ད་ཅན་དེ་ཡར་མཁས་པ་དེ་ཤོང་སོ་མ་ནོ་མ་ནོ་ངོ་ཐོ་པླི་རང་ཡ་ཡ་ཅིག་བང་རི་ཡ་གེ་གོ་སོ་ཡིན་པུར། ད་ཡི་ཅག་པོ་ལ་ད་ང་དང་ད་ལྟ་འུ་ཚོ་སྤྱོད་འཇུག་གནས་ལྔ་གསུང་ཉིན་འུ་ཅིག་ད་མ་ཚང་ངོ་ཐོ་དེ་ སྐྱེས་བུ་ཆེན་པོ་ད་ལམ་ཉམས་སུ་ལོང་སྟངས་ཉག་གོ་སོ་བ་ཡང་མིན་ན་བྱང་ཆུབ་སེམས་དཔའ་ལམ་ཉམས་སུ་ལོང་སྟངས་བེ་སེ་ཨི་ཅི་ང་དང་བློ་སྦྱང་ཡུག་ཅེ། ད་ཨི་ཅེ་ཉམས་ལེན་ཡ་ཡུག་ཅེ་ཨི་ཅེ་ང་དང་ད་པྲེག་ཊིས་ཉག་གོ་སོ་བ་འོང་དེ་ཡ་ཡུག་ཅེ་ན་ཨི་ཅི་སྐྱེས་བུ་འབྲིང་བསམ་པ་ཅི་བསམ་པའམ་བེ་རེ་ལམ་ཉམས་ལེན་ཡ་དང་ཅི་ན་གེ་གོ་སོ་ཉེ། འོང་ཨི་ཅི་གེ་གོ་སོ་བེ་སེ་ད། ཨི་ཅེ་གེ་པུ་ལེ་ག་ཡ་ཉེ་ན་ད། ན་ཟེར་ཉེ་གོ་སོ་ལོ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་འམ་བསྐྱེད་ཚུལ་བའམ་ཡང་མིན་ན་བྱང་ཆུབ་སེམས་ཉོ་ཅི་ང་དང་ཤ། རྒྱུད་ག་ཐོབ་པུ་ལེ་བྱང་ཆུབ་སེམས་ཉེ་ན་ད་ང་དང་རྡོག་རྡོག་ཞུ་སོ་ཡིན་ན་ཨི་ཅི་མེད་སེམས་ཅན་ཐམས་ཅད་དོན་དག་སེམས་ཅན་གཞན་མ་ནང་དོན་དག་ངས་སངས་རྒྱས་དགོས་ནི་བསམ་མོ་འོང་ཨི་བསམ་བློ་ཅི་ཤ་ཅིག་བྱང་ཆུབ་སེམས་ཉེ་དོན་མེད། ད་ཨུམ་དོན་བྱང་ཆུབ་སེམས་ད་སེམས་ཅན་གཞན་མ་ཞིག་ཕན་ཐོགས་ཡུག་ནི་སེམས་ཅན་གཞན་མ་དོན་དག་ངས་སངས་རྒྱས་དགོས་སུ་ངས་ཨུ་བསམ་བློ་འདི་ཐོང་ཡུག་ཅེ་ན་ང་དང་སེམས་ཅན་གཞན་མ་ཉོ་ཅི་ནང་ག་ཡ་ལོ། བེ་རིགས་དོན་དག་ངས་ཟིན་ངས་བསམ་བློ་ཐོང་ཡ་ངས་སངས་རྒྱས་དགོས་སུ་ལོ། ངས་པོ་ལ་ཨུ་ཡ་བསམ་བློ་ཐོང་པོ་ལ་ཅིག་ད་སེམས་ཅན་གཞན་མ་ཉོ་ཅི་ནང་ཡ་ད་ཨུ་ཡ་བསམ་བློ་ཐོང་གོ་རུ་པོ་ལ་ད་འགྲོ་བ་རིགས་དྲུག་ནས་ང་ཀོ་ཡ་ཟུག་གོ་ནི་འགྲོ་བ་རིགས་དྲུག་ནས་ང་ཅིག་ཐབས་སྡུག་ཐབས་སྡུག་ཡ་ཟུག་ནི་ད་ཨི་ཅིག་ཡར་ཐར་དགོས་ནི་ཨི་ནས་ཅིག་ཟུག་གོ་ཡིན་ན། ད་འགྲོ་བ་རིགས་དྲུག་དམྱལ་བ་ཡི་དྭགས་དུད་འགྲོ་མི་ལྷ་མ་ཡིན་ལྷ་ག་ཅེ་ཟུག་གོ་ཡིན་ན་རང་ད་སྡུག་ཐིག་ལ་དེ་སྐྱིད་ཐིག་རྒྱུ་ནས་མ་ནོ་ཉེ་འོང་ཨི་བསམ་བློ་ན་ཐོང་དེ་ཡོད་གོ་སོ་ཉེ་ཨི་ཅིག་ཡར་ཐར་ཏེ་ཐར་ཡུག་བསམ་བློ་དེ་མ་ནོ་ཡིན་ན་ཨི་ཅིག་དོན་དག་སེམས་ཅན་གཞན་མ་ནང་དོན་དག་ཅིག་སངས་རྒྱས་རྒྱས་དགོས་ནི་བསམ་བློ་ཅིག་མ་རུ་དོ་བེ་སེ་འོང་ཨི་ཅིག་ད་ང་དང་འགྲོ་བ་རིགས་དྲུག་ཡར་ཐར་དགོས་ནི་བསམ་བློ་ཅིག་སྐྱེས་བུ་འབྲིང་བསམ་པ་ཡིན་མས། འོང་ཅིག་ཡག་པོ་ལ་ད་སྐྱེས་བུ་ཆེན་པོ་བསམ་བློ་ཅིག་ཐོང་པོ་ལས་ན་ཨི་ཅིག་སྐྱེས་བུ་འབྲིང་བསམ་བློ་ཅིག་ཡིན་གཅིག་མིན་གཅིག་ན་གེ་གོ་སོ་ཉེ། ད་ཨི་ཅིག་སྐྱེས་བུ་འབྲིང་བསམ་པ་ཅིག་ན་གེ་ཚ་རུག་ཞུ་རྗེས་ཨི་ཅིག་སྐྱེས་བུ་ཆེན་པོ་བསམ་བློ་ཐོང་ཨི་ཅིག་སྐྱེས་བུ་ཆེན་པོ་བསམ་བློ་ཐོང་འུག་ཙེ་ཅེ་ཨི་ཅིག་ང་དང་ད་སྐྱེས་བུ་ཆེན་པོ་ཡག་པོ་ལས་ཨི་ཅིག་སྦྱིན་པ་ཉམས་ལེན་ག་ཡ་ཡག་གོ་སོ་ཚུལ་ཁྲིམས་ག་ཡ་སྲུང་གོ་སོ་བཟོད་པ་ག་ཡ་སྒོམ་གོ་སོ་ཨི་ཅིག་བརྩོན་འགྲུས་ག་ཡ་ཡག་གོ་སོ་འོང་ཨི་ཅིག་ཤེས་རབ་ག་ཡ་སྒོམ་སོ་འོང་ཨི་ནང་ད་སྦྱང་གོ་སོ་ཉེ་ཨི་ཅིག་རིམ་པ་ཡག་གེ་གོ་སོ་ཉེ་འོང་ཨི་ངོ་ཏོ་དེ་ཡ་ཨི་ཅིག་ཨི་ནང་སྦྱང་ཡ་ཨི་ཅིག་ད་ཐ་མ་ཐ་མ་ཅེ་ཨི་ཅིག་ང་དང་ད་མཐར་ཐུག་དགོས་པ་ངོ་ཏོ་དེ་ཨི་ཅིག་སངས་ག་ཡ་གེ་གོ་སོ་ཉེ་འོང་ཨི་ཅིག་ད་ང་དང་དེ་ཞིག་འུ་ཚོ་སྤྱོད་འཇུག་ནང་ཚེ་ཤ་ཐུབ་ཡིན་པོ་རུ་ཉེ་ཡ། འོ་ད་ཨི་ཅག་པོ་ལས་ད་ང་དང་སྐྱེས་བུ་འབྲིང་བསམ་བློ་ཅི་ནང་སྦྱང་པྲེག་ཊིས་ཡ་ཡ་ཨི་ཅིག་ཡ་ཚ་རུག་ཞུ་བྱས་ད་དངོས་གནས་འགྲོ་བ་རིགས་དྲུག་ག་ཅེ་སྐྱེ་བ་ལོང་བ་ཡིན་ནས་སྡུག་ཐིག་ལ་དེ་ཅིག་སྐྱིད་དེ་རྒྱུ་ནས་མ་ནོ་ད་ཨི་ཅིག་ཐར་གོ་སོ། ཁ་ཐུག་ནི་ད་ཨི་ཅིག་ང་ནང་ཐི་ཐར་རོ་ཟེར་ཀི་ག་མོ་ནོ། ང་ནང་ཐར་རོ་ཡིན་ན་ང་ནང་ཐི་ཡིན་པོ་རེད་ཅིག་སེམས་ཅན་གཞན་མ་ཉག་པོ་ལས་ད་ཅིག་གང་མ་ཐབ་པོ་ངོ་ཏོ་ནོ་ཉེ་ཨི་ཅིག་བེ་རེ་ད། བེ་རེ་སྐྱིད་ཐི་མ་ར་སོ་སྡུག་ཐི་ར་ཡ་སུ་ཡ་ཅིག་ང་ནང་སྐྱིད་ཐི་ར་སོ་ཟེར་ཀི་པ་མོ་ནོ་ཉེ་སི་ཉེན་ད་སེམས་ཅན་ཉོ་ཅིག་ང་དང་ད་ཕ་མ་ཡ་མོ་ཡ་ང་མོ་ནོ་ཉེ་འོ་ཨི་ན་བསམ་བློ་ཅི་ན་ད་ཡང་སེ་ཡང་སེ། ད་ང་དང་པྲེག་ཊིས་ཡག་ཏན་ཡག་ཏན་ཉམས་ལེན་ཡག་ཏན་ཡག་ཏན་ཡག་འོ་ཡིན་ན་ཨི་ཅིག་གཞི་ནས་ད་ང་དང་ཨོ་ད་ངས་ཐི་སངས་རྒྱས་སུ་ཟེར་ཀི་ག་མོན་ཤོ་འཁོར་བ་ཐར་རུ་ཟེར་ཀི་ག་མོན་ཤོ་ད་ང་དང་སེམས་ཅན་གཞན་པ་ནང་བཞིན་འཁོར་བ་ཐར་རུ་འབད་བརྩོན་འདི་ཡག་དགོས་ནི་བསམ་ཡ་ཨུ་ཡ་བསམ་བློ་ཐོང་པོ་ལས་ད་བྱང་ཆུབ་སེམས་ཉོ་བྱུང་དུ་མེད་ད། ད་ཨི་ད་བྱང་ཆུབ་སེམས་ཉོ་ཅི་ཉམས་ལེན་ཡག་གོ་སོ་ནིང་ད་ཨུ་ཅི། ཟེར་ཉེ་གོ་སོ་ལ་ད་ཨི་ཅེ་ང་དང་ཡེ་ད་བློ་སྦྱང་གོ་སོ་པྲེག་ཊིས་ཡག་གོ་སོ་ཅེ་ད་ཨུ་ཡ་ཡག་གོ་ཡིན་ན་ད་ག་ཡ་ནོ་ལོ་ཉག་པོ་ལས་ཨི་ཅིག་ད་ང་དང་ད་དུ་སྤྱོད་འཇུག་ནས་ང་ཡིན་ན་སྤྱོད་འཇུག་ལེའུ་དང་པོ་ཕན་ཡོན་ཉེ་ཡིན་མེད་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་ཉེ་དང་ཤུམ་ཆུ་ཚོད་ངོ་ཏོ་ཡིན་པོར་ཨི་ཅིག་ང་དང་འུ་ཚོ་དཔེ་ཅིག་ད་ཕེབས་པ་ན་ད་ན་ད་ཅེ་ཡར་དཀར་ཆག་ཉོ་ཅེ་ཏེ་སོ་ཡིན་ན་བྱང་ཆུབ་སེམས་ཀྱི་ཕན་ཡོན་ཉེ་དུ་མེད་ད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་སོ་ཡིན་ན་ཨི་ཅིག་ཕན་པ་ཟིན་ནོ་ལོ་ཉག་པོ་ལས་འོང་ཨི་ཕན་པ་བ་ཅི་ནང་ཨི་ཅིག་ང་དང་འུ་ཚོ་ད་ལྟ་སྤྱོད་འཇུག་དཔེ་ཆ་ལེའུ་གཅིག་ནོ་ནས་ལེའུ་དང་པོ་གཅིག་གི་ཨི་ཅིག་ད་བྱང་ཆུབ་སེམས་ཉོ་ཅིག་ཨུ་འདུན་ཕན་པ་ཨུ་འདུན་འདུན་ནོམ་ཤོ་ཉེ་ཨི་ཆེད་དུ་ཡིན་ཉེ་ད་ཨུ་བསྟན་སོ་ཨུ་ཆད་ཁོ་སོ་རྒྱུ་མཚན་ཟིན་ལོ་ཉག་པོ་ལས་ནི་དང་ཤུམ་ན་ཡི་ཞུ་ཡི་ཞུ་ནས་ད་གང་གི་མོན་ཆེན་དེ་རེད་དེ་ཞིག་འུ་ཚོ་ཞུ་སོ་ཡིན་ན་ད་ང་དང་ཟི་དེ་མིན་ལས་ཀ་ཟི་དེ་ཡག་པོ་ཡིན་ནས་ན་ཕན་པ་དེ་གཏོང་དགོས་སོ་ཨི་རྒྱལ་དེ་མིན་མེད་ད་ཨི་ཕན་པ་ཞིག་གཏོང་དགོས་ཡིན་ན་ཨི་ཅི་ལས་ཀ་ཅི་ང་དང་ད་ལས་ཀ་ག་འཇུག་པ་ཉག་གོ་སོ་ཡང་མིན་ཨི་ལས་ཀ་ཡ་ཡུག་ཅེ་སྐུལ་མ་ཡང་མིན་ན་ལས་ཀ་ཡག་མཉམ་པོ་ལ་དེ་ར་ཡིན་པོར་ཉེ་དཔེ་ལ་མ་སོང་ན་ང་དང་ད་ཅིག་སྟོབས་ཆེ་དེ་ཆོས་སོ་ཡིན་ན་ཡིན་པོར་ཚོང་དེ་ཡག་པོ་ཡིན་ན་ཡིན་པོར་ཨི་ཅིག་ཡིག་དེ་ལེབ་པོ་ཡིན་ན་ཡིན་པོར་ད་ཟི་དེ་ཡག་པོ་ཡིན་ན་ཨི་ཡ་ཚ་རུག་ཞུ་ཅེ་ཨི་ཡ་ཚ་རུག་ཞུ་ཅེ་ཕན་པ་ཟིན་ནོ་ལོ་ཉེ་ཡ། ཅིག་ཕན་པ་འོ་དོན་འདི་ནོ་ཉེ་ཡ། ཨི་ཀ་ནོ་ཡིན་ན་ཨི་ཅིག་ལས་ཀ་བྱེད་ཡ་ཡིན་མེད་དཔེར་ན་ཚོང་འདི་ཡག་པོ་ཡིན་ནས་ཚོང་ཅིག་ཡ་ཚ་རུག་ཞུ་ཅིག་ཉི་ཆེ་ཁེ་བཟང་ཟིན་ནོ་ལོ་ཉེ་ཨི་ཅི་ན་ང་དང་བསམ་བློ་དེ་ཐོང་ཡ་ང་དང་ད་ཁ་བཤད་ག་ཡིན་ནས་ཚོང་མ་ཡ་རྩིས་ཡ་ཉེ་རིག་མེད་ཨི་ངོ་ཏོ་ཡ་ཡ་ད་རྩིས་དེ་ཡ་ཡ་ཨི་ཅིག་ཚོང་བྱེད་ཚོང་ལས་ཀ་བྱེད་འཇུག་གོ་སོ་བེ་སེ། ཨི་ཅིག་ང་དང་ད་ལྟ་ཨུ་ཚེ་ད་ཅིག་བྱང་ཆུབ་སེམས་བསྐྱེད་ཡུག་ཚེ་ཅིག་ན་ཕན་ཡོན་ཟིན་ནོ་ཨི་གང་དེ་ཡིན་ཀྱང་དེ་ཀན་ཏེའུ་ཡིན་ན་ཨི་ཅིག་བྱང་ཆུབ་སེམས་ང་དང་ད་པྲེག་ཊིས་ཡ་ཡུག་གོ་ཡ་ཡུག་ག་ཅིག་སེམས་སི་ཉོ་གོ་སོ་ལ་ད་ཤི་ནུ་ལ་དེ་རོ་དུ་བེ་སེ་ཨི་ཅིག་ཨི་ཅིག་ཡག་གོ་སོ་ཅི་ད་ཕན་པ་ཟིན་ནོ་ཅི་ཨི་ཅིག་ལེའུ་དང་པོ་ག་བཤད་དུ་ཡིན་པོར། ད་ཨི་ཅག་པོ་ལས་ང་དང་ད་སྐྱེས་བུ་འབྲིང་ནིང་སྐྱེས་བུ་ཆུང་ཨི་ཅིག་བློ་སྦྱང་ཡ་བློ་སྦྱང་ཚར་རུག་ཞུ་རྗེས་ཨི་ཅིག་ད་སྐྱེས་བུ་ཆེན་པོ་ད་བསམ་བློའམ་ཡང་མིན་ན་བློ་སྦྱང་འོ་ཉག་གོ་སོ་བ་ཡང་མིན་ན་པྲེག་ཊིས་བྱེད་ད་ཡག་གོ་སོ་བས་སེ་ད་ཨི་ཅིག་པྲེག་ཊིས་ཡག་བ་བྱས། ད་བྱང་ཆུབ་སེམས་དཔའ་སེམས་ཉོ་ཅིག་ད་སེམས་ཅན་གཞན་མ་གང་བུག་དོན་དག་ཅིག་ང་དང་སངས་རྒྱས་དགོས་ནི་སེམས་ཅན་གཞན་མ་ཕན་ཐོགས་ཡུག་ཉོ་ཨི་བསམ་བློ་ཅིག་ཡིན་ངེས་ཞུ་སོ་མེད། ད་ཨི་བསམ་བློ་ཅིག་འོང་པོ་ལས་ཨི་ཅིག་ན་ཅིག་ང་དང་ཨི་སེམས་ཅན་གཞན་མ་ཞིག་ཕན་ཐོགས་ཡུག་ནི་སེམས་ཅན་གཞན་མ་གི་དོན་དག་ང་དང་སངས་རྒྱས་ཡུག་ཨི་བསམ་བློ་ཅིག་འོང་པོ་ལས་ཨི་ཅིག་ན་ང་དང་ཞེ་ཉམས་ལེན་ངོ་ཐོག་པྲེག་ཊིས་དེ་གཟིགས་དགོས་སོ་ཉེ་ན། ཨི་ཅིག་སེམས་ཅན་གཞན་མ་ཞིག་བྱམས་པ་ནི་སྙིང་རྗེ་སྐྱེ་དགོས་སོ་ཉེ། བྱམས་པ་ནི་སྙིང་རྗེ་ཅིག་ད་བྱམས་པ་ཉེ་ན་ཟེར་ལོ་སྙིང་རྗེ་ཉེ་ན་ཟེར་ལོ་ཉེ་གོ་ལས། ཨི་ཅིག་བདེ་བ་དང་འཕྲད་འདོད་ཀྱི་བསམ་པ་བྱམས་པ། སྡུག་བསྔལ་དང་བྲལ་འདོད་སྙིང་རྗེ་ཉེ། མེད་ན་ང་དང་བདེ་བ་དང་འཕྲད་འདོད་བྱམས་པ། སྡུག་བསྔལ་དང་བྲལ་འདོད་སྙིང་རྗེ་ཉེ་འོང་དོ་ཡ། ད་བེན་ནི་བློ་ད་དུ་ཨུ་བྱམས་པ་ནི་སྙིང་རྗེ་ཉེ་ད་ཨུ་སེམས་ནས་ཚུ། ང་དང་ད་མ་ལ་མ་ཚོ་ན་ཨོ་པོ་ཟིཊ་ཉག་གོ་སོ་བ་ཡང་མེད་ན། མ་ཅ་ཏང་ངོ་ཐོག་དེ་ལས་དེ་བློ་སྦྱང་ནང་དེ་ངོ་ཐོག་ལས་དེ་མ་ཙག་པླི་རང་ཡིན་པོ་ད། དཔེ་ལ་མ་སོང་ན་ང་དང་ཡིད་ངོ་ཐོག་དེ་ཡིན་པོ་ད། ཀོབ་དེ་ནས་ང་དང་གི་ལཱས་དེ་ནས་ང་ཚི་ཕེ་ཤག་དེ་ནོ་ཡིན་ན། ཨི་ཅིག་མི་ཅི་ཤ། ཨུ་ནན་ཚོ་ཚི་གོ་ནེབ་ལོ་ཉེ་མི་དེ་ཞིག་མི་སུ་ཡིན་ན། ཨི་ཅིག་ཐི་སེ་མི་ན། གི་ལཱས་ཕེ་ཤག་དེམ་ནི་ཉེ་ལེན་ཡ་ཡིན་མེ། ཐི་སེ་གི་ལཱས་ཕེ་ཤག་དེམ་མ་མོན་ཉེ་ལེན་ཡ་འོ་ཡིན་ན། འོ་ཡ་འོ་ངོ་ཐོག་དེ་ཡ་ཐི་སེ་སི་ཉེ་ན་མུག་ཡུར་ཏེ་ཡ་ཅིག་གི་ལཱས་ཕེ་ཤག་དེ་དེམ་མོ་ནོ་བེ་སེ་གི་ལཱས་ཕེ་ཤག་དེ་དེམ་ནི་ཉེ་འོ་ཨི་བེག་ལེན་ཅེ་རི་གོ་ནོ་བུ། ཅིག་ཐི་སེ་མི་ན་ད་ཡུག་མུར་ཏེ་ཡ་ཅིག་གི་ལཱས་ཕེ་ཤག་དེ་དེམ་མ་མོན་ནོ་ཉེ་འོ་རེ་ང་དང་ཤེལ་དམ་ཚི་མོག་ངོ་ཐོག་དེ་ཡིན་ན་ཕེ་ཤག་དེ་དེམ་མ་མོན་ནོ་ཉོ་ཡ་ཨི་ཅ་ཏང་ངོ་ཐོག་དེ་ཡ་ཡ། ཅིག་བྱམས་པ་ནི་སྙིང་རྗེ་ཉག་པོ་ལས་བྱམས་པ་ཉོ་ཅིག་གི་ད་སེམས་ཅན་ཞེ་སྐྱིད་དེ་ར་ན་བསམ་ནུམ་ད། ཡིན་མེ། ཨེ་ཅིག་སྙིང་རྗེ་ཉོ་ཅིག་གི་སེམས་ཅན་ཞིག་སྡུག་དེ་མ་ར་ན་ཉེ་བེར་སྡུག་ར་སུ་བོ་ཅིག་སྡུག་ཅིག་མོ་ནོ་ཞོག་ན་བསམ་ད་ཨི་ཅིག་ཡིན་རྒྱུ་སྡུག་མ་ར་ན་བསམ་མོ་ནི་སྐྱིད་ར་ན་བསམ་མོ་ཅིག་ད་བསམ་བློ་ཐོང་ཐང་དེ་ལས་དེ་ཡིན་རྒྱུ་ད་འོ་དོ་བེ་ཞེ་སྐྱིད་དེ་རེ་ཡུག་དེ་ནི་སྡུག་དེ་མ་རེ་ཡུག་ཨི་བསམ་བློ་ཅིག་རང་ཡིན་མེ། འོ་ཨི་ཅིག་ད་ང་དང་ཡིན་ཅིག་མིན་ཅིག་ཅིག་ན་ཨི་ཅིག་ད་སེམས་ཅན་གཞན་མ་དོན་དག་ད་ངས་སངས་རྒྱས་དགོས་ནི་བསམ་ཡ་ཨི་ཅིག་བྱང་ཆུབ་སེམས་ཅིག་མེད་ཀྱི་དེ་ན་ཨི་སེམས་ཅན་སྡུག་བསྔལ་མོ་ནོ་རེ་ཡུག་སྡུག་བསྔལ་མོ་ནོ་ནི་ཨི་ཅིག་སྐྱིད་རེ་ཡུག་དེ་འོ་ཨི་བསམ་བློ་ཅིག་གོམ་གོ་སོ་ཨི་བསམ་བློ་ཅིག་ཤ་སྙིང་རྗེ་ནི་བྱམས་པ་ཉེ་དོ་ཉེ། འོ་ཨི་ཅིག་ད་ཨི་ཅག་པོ་ད་ཨི་ང་དང་ད་ང་དང་སེམས་ནས་ང་ད་ཨུད་ཀ་རང་སྤུ་ན་པ་ར་ནིང་སྤུན་ཚན་ནིང་ཅིག་རང་ཕ་མ་རང་གཉེན་ཉེ་ད་འོ་ཨི་ན་ཤ་ཨུམ་དུན་སྙིང་རྗེ་ནིང་བྱམས་པ་ལ་རོ་དུམ་ཤིན་ད་རེ་ཅིག་ད་རང་དགྲ་ཡིན་མེད་ད་སྡུག་ད་སྡུག་ད་ཉེ་གོ་སོ་བ་ད་རང་ངའི་བསམ་བློ་ཐོང་ད་ནས་ད་སྡུག་ད་ངོ་ཐོག་དེ་དགྲ་ཡིན་མེད་ད་དཀའ་ལས་ང་དང་སྙིང་རྗེ་སྐྱེ་ཡུག་ཀ་ད་ཅི་ད། སྙིང་རྗེ་སྐྱེ་ཡུག་སྡུག་ཐག་ཉེ་གོ་སོ་སྙིང་རྗེ་སྐྱེ་ཡུག་ཀ་ཐག་ཅི་ད་རང་དགྲ་རང་ངི་མི་ཤི་ནུ་ཅི་ཞིག་ཡིན་ནུ་བས་ད་ཨིད་མི་ཤི་ནུ་ཅི་ཤ་སྙིང་རྗེ་དེ་སྐྱེར་ཏེའུ་ཡིན་ན་ད་དངོས་གནས་ད་སྙིང་རྗེ་ཅི་ཡང་དག་པ་དེ་རོ་དུག་ཡིན་པོ་ད། འོ་ཨི་ཅི་བློ་སྦྱང་པོ་ལས་ད་ཨི་ཅིག་ན་ང་དང་ག་ཡ་བློ་སྦྱང་གོ་སོ་ལོ་ཉེ་ན། འོ་ད་ཨི་ཅི་ང་དང་ཚེ་ཨུ་ཚུ་བེ་ང་དང་ངི་མི་ཤི་ནུ་དེ་ཡ་ཡ་ཅི་ང་དང་ཆམ་རི་མོ་ནོ་དེ་ཤོང་ཡ་ཅི་བེ་དྲ་ཤོང་ཤིན་ད་རེ་ཚེ་ན་པག་ན་པ་ཅི་ག་ང་དང་ཕ་མ་ཡ་ཚ་རུམ་བུར་ང་དང་སྤུ་ན་ཡ་ཚ་རུམ་བུར་ང་དང་ཨུ་ནུ་ཡ་ཚ་རུམ་བུར་བསམ་ཨུམ་དུ་ལ་བསམ་བློ་ཐོང་། ད་ཚེ་ཨུ་ཚུ་ང་དང་ཕ་མ་ཚོ་གོ་དོན་གོ་དོན་བཀའ་དྲིན་ཐེམ་དེ་དེ་ཡིན་ནོ་ངོ་ཏོ་ཨི་ཅིག་ཚེ་ན་པག་ཕ་མ་ཅི་ང་དང་ཞིག་བཀའ་དྲིན་ཐེམ་ཡིན་བསམ། འོ་ཨི་ད་བསམ་བློ་ཅི་ན་ཡང་སེ་ཡང་སེ་ད་ང་དང་ཀ་ནོ་ཐི་སེ་མི་ནོ་ཡ་ཨི་བསམ་བློ་ཡིན་ཀྱང་ཡིན་ཀྱང་ཡ་ཐོང་ཡ་ཅི་ཏའོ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 ་བསམ་བློ་ཐོང་འོ་ཡིན་ན་ཨི་ཅིག་སེམས་ཅན་སུ་གཏོང་ན་ཨི་ཅིག་རང་ཕ་མ་ངོ་ཏོ་དེ་བསམ་དེ་ཡོད་ཉེ་ཨི་བསམ་བློ་ཡིན་ན་ད་ཕ་མ་ཅི་ཞིག་སྡུག་དེ་ར་ན་རང་སེམས་སྐྱིད་མི་སྐྱིད་དོ་དེ་ནི་སྐྱིད་དེ་ར་ན་རང་སེམས་སྐྱིད་ར་དོ་སེ་ར་སོ་དེ་རོ་དུ་མེད་འོ་ཨི་ཅི་ར་དེ་ཡོད་ཡིན་ཉེ་ཡ། བྱས་ཙང་ད་ང་དང་ཨུམ་དུན་བློ་དེ་ང་དང་ངེ་ད་སེམས་ནས་ང་སྐྱེ་དགོས་སུ་ཡིན་ན། ད་ཨི་སྐྱེ་ཡུག་སྐྱེ་ཉག་པོ་ལས་ད་ང་དང་དཔེ་ལ་མ་སོང་ན་མི་དེ་ད་ང་དང་ས་ཡབ་ངོ་ཏོ་དེ་ང་དང་ཁྱེ་མ་ཕེབས་སུ་ཞུ་སུ་ངོ་ཏོ་ཡ་ཡ་ཅིག་བྱམས་པ་ནི་སྙིང་རྗེ་ཅིག་ད་ང་དང་ལུས་ནས་ང་ཉག་པོ་སོ་བ་ཡ་ང་དང་སེམས་ནས་ང་ད་ལྟའི་བསྟན་པའི་ཨུམ་དུན་དེ་བསམ་མ་མྱོང་ངོ་དེ་ད་དེ་གསར་བུ་བསམ་བློ་ཐོང་དོ་བས་སེ་ད་ས་ཡབ་དེ་ཁྱིམ་ནས་ང་དེ་ཕེབས་དོ་ཉག་པོ་ལས་ད་ང་དང་ངི་ཁྱིམ་ནང་གཙང་མ་བཅོས་ཅིག་ཨིད་ཀ་ད་ཅིག་སྟོབས་ཆེ་ཡིན་ན་ཡིན་བུར་བྱ་ཡིན་ན་ཡིན་བུ་ཨིད་ནང་གཙང་མ་ཡ་ཀོབ་ཅིག་ནང་གཙང་མ་ཡ་ཨུམ་དུན་ཁྱེད་ཚ་གཙང་མ་བཅོས་ཡིན་མེད། འོ་ངོ་ཏོ་ཡ་ད་ང་དང་ལུས་ནང་ཚོ་ཡ་ད་ང་དང་སེམས་ནང་ཚོ་ང་དང་ལད་པ་ནང་ཚོ་ཡ་ད་བྱམས་པ་ནི་སྙིང་རྗེ་ཉོ་ཨི་བསམ་བློ་དེ་ན་འོང་རང་མོ་མྱོང་འོ་དེ་ད་དེ་ཨུམ་དུན་ད། ད་ལྟ་ང་དང་སྙིང་རྗེ་ཞེས་སྙིང་རྗེ་ཉེ་དུ་མེད་འོང་སྙིང་རྗེ་ཉེ་ཚིག་བེ་ནང་རང་བསམ་བློ་ཐོང་ན་སྙིང་ཉེ་ནི་ད་ང་དང་ད་སེམས་ནང་ང་དང་ད་སྙིང་ཧར་ཊི་ཉོ་སྙིང་རྗེ་རང་ཡིན། རྗེ་ཉེ་པོ་ལས་རྗེ་བོ་རྗེ་བོ་ཉེ་དུ་མེད་རྒྱལ་ཉེ་དུ་མེད་ད་སེམས་ནང་རྒྱལ་ཉོ་འོ་དོ་ཡིན་ད་འོང་ཨི་ད་ང་དང་ངེ་ད་དེ་ཞིག་ང་དང་སེམས་ནང་ང་འོ་ཡ་ད་ཚུར་ ཁྲི་རོ་དུང་གོ་ཐོ་དེ་བས་སེ་ཨི་ཁྲི་རོ་པོ་ལས་ད་ང་དང་སེམས་ཚུ་གཙང་མ་བཅོ་གོ་སོ་མེད། ད་ང་དང་ལུས་ཚུ་གཙང་མ་བཅོ་གོ་སོ་བས་ཨི་ཅིག་སྡིག་པ་བཤགས་གོ་སོ་ཉེ། ཨི་ཅིག་སེམས་བཟུང་གོ་སོ་ཉེ་བ་རེད། ཨི་ཇག་པོ་ལས་ད་མེད་ནས་ན་སྡིག་པ་བཤགས་གོ་སོ་ཉེ་མེད། ད་སྡིག་པ་བྱེད་ན་ང་དང་ཁྱིམ་ནས་ང་འོ་དོ་ཡིན་ན་པི་ལ་ནིང་ཨི་ཅིག་ཨི་ཀ་བཙོག་པ་ཅིག་འོ་དོ་ཡ། ཨི་ད་ས་ཡ་འདི་ལ་ཚུར་ཕེབས་པོ་ལས་ཨི་ཅིག་ང་དང་ངས་གཙང་མ་བཅོ་སོང་འོ་དོ་ཡ། ཨི་ཅིག་བྱམས་པ་ནི་སྙིང་རྗེ་ནི་ཨི་ཅིག་ན་ང་དང་ལུས་ཀ་ཚུར་གདན་འདྲེན་ཞུ་པོ་ལས་ཨི་ཅིག་ང་དང་སེམས་ནན་ཟེར་ནོ་ཨི་ཅིག་སྡིག་པའི་ནི་ཨི་ཅིག་སེམས་སྡུག་ཅག་ཅིག་ན་མོ་ནོ་བཅོ་གོ་སོ་བས་ཨི་ཅིག་བཤགས་པའི་ལེའུ་ཉེ། ལེའུ་གཉིས་པ་ནས་ཚོ་ད་ང་དང་སྡིག་པ་ཅིག་ན་ག་ཡ་ག་ཡ་མོ་ནོ་བཅོ་གོ་སོ། ཨོ་ཨིད་ཆེད་དུ་ཡིན་པོ་རུ་ཉེ། ཨི་ཅིག་དེ། སྡིག་པ་བཤགས་ཚར་རུག་ཞུ་བྱས་ཏེ་ང་དང་ཁྱིམ་ནས་ང་གཙང་མ་བཅོ་ཚར་རུག་ཙམ་དེ་སེ་ཨི་ཅིག་ས་ཡབ་ནང་ཚུར་ཕེབས་པའི་གཏོང་གི་བ་ཉེ་ནི། ཕེབས་མེད་མོ་གཏོང་ཡིན་མེད། ད་ས་ཡབ་ཚུར་ཕེབས་རྒྱུ་བྱས་བྱས་ང་དང་གཙང་མ་དེ་བཅོ་ཚར་རུག་པོ་གཙང་མ་བཅོ་ཚར་རུག་ཞུ་བྱས་ཨི་ཅིག་ད་ང་དང་ས་ཡབ་ཀྱི་དབུ་ཚོགས་ཕེབས་རྒྱུ་གོ་ད་ང་དང་སོ་སོ་སོབ་ཅིག་ཕུལ་གོ་སོ་བ་ཡང་མེད་ན་ད་དོན་དག་རྒྱུ་མཚན་འདི་གོ་ཡོད་མེད་ད། མེད་ཉོ། རྒྱུ་མཚན་འདི་ཨུམ་དུན་འདི་གོ་སོ་བས་སེ་ད་ཨིད་ངོ་ཏོ་དེ་ཡ་ཡ་ད་ང་དང་བྱམས་པ་ནི་སྙིང་རྗེ་ནོ་ཅི་ང་དང་སེམས་ནང་ཚེ་ཚུར་གདན་འདྲེན་ཞུ་སོ་ཙམ་འདི་ག་བས་ཞུ་ཡུག་དོན་དག་ཅིག་ང་དང་ངའི་སྡིག་པ་བཤགས་ཐང་བོ་དེ་སེ་ཅིག་བྱང་ཆུབ་སེམས་ནི་སྙིང་མེད་ན་སྙིང་རྗེ་ནི་བྱམས་པ་ཉོ་ཅིག་སྐྱེ་འདུག་བ་ཉན་ཨིད་སྐྱེར་མ་དེ་ཨིད་སྐྱེ་ཡུག་གོ་ད་ང་དང་ཏའོ་ཟེར་ཡ་གོ་སོ་ཉན་ན་ཅིག་བསོད་ནམས་བསགས་ཚོགས་བསགས་སྒྲིབ་སྦྱོང་ཨོ་ཅིག་ཚོགས་བསགས་ཡུག་སྡིག་པ་སྤང་ཡུག་ཨོ་ཨིད་ཡག་གོ་སོ་ཉན་ཨིད་ཡག་པོ་ལ་ཨི་ཅིག་ཨིད་འདི་ག་ཡ་ཡག་གོ་སོ་ཉོ་ཅི་ཨི་ཅིག་ལེའུ་གསུམ་པ། སེམས་བཟུང་བ་ཉེ། བྱང་ཆུབ་ཀྱི་སེམས་བཟུང་བ་ཉོ་ཨིད་ནས་ཅེ། བཤད་དོ་ཡིན་ཉེ། འོ་ཨི་ཅིག་གི་ད་ང་དང་བྱང་ཆུབ་སེམས་ཡང་མིན་ན་བྱང་ཆུབ་སེམས་སྐྱེ་ཡུག་དོན་དག་ཅེ་སྙིང་རྗེ་ནི་བྱམས་པ་ནས་ཅེ་ད་ང་དང་ད་སེམས་ནས་ང་སྐྱེ་གོ་སོ་ཡ། ཨིད་སྐྱེད་པོ་ལས་ད་སྐྱེ་ལུགས་སྐྱེ་སྟངས་ཅི་ནའང་ཨི་ཅིག་མིན་ནོ་ཨི་ཅིག་ཨིད་སྐྱེད་པོ་ལས་ང་དང་ཚོགས་ག་ཡ་བསགས་གོ་སོ་སྒྲིབ་པ་ག་ཡ་བྱང་གོ་སོ་ཨིད་ཞུས་ཚར་རུ་ཡིན་པོ། ད་ཨི་ཅག་པོ་ལས། ད་ཨི་དང་གང་ད་བྱང་ཆུབ་སེམས་ཉོ་ཅི་ཨི་དང་གང་ཚར་ཡ་ད་བྱང་ཆུབ་སེམས་ཉོ་ཅི་ང་དང་ཞེ་ད་སྐྱེ་སོ་ངོ་ཐོག་དེ་ར་སོ་ཡིན་ན་ད་ཨི་སྐྱེ་ཚར་རུག་ཞུ་ཅེ་ད་བྱང་ཆུབ་སེམས་དེ་སྐྱེ་དོ་ཉེ་ད་ངའི་སེམས་ཅན་ཧན་ད་དོན་དག་ཅེ་ད་ངའི་སངས་རྒྱས་དགོས་ནི་བསམ་ཡ་ཨུམ་དུན་བསམ་བློ་དེ་ངེ་ཞེ་ནོ་ཉེ་འོས་ཟུག་ཟུག་སེམས་པར་གྱི་དོ་མེད་ད། ད་ཨི་སེམས་ཅི་དེ་དེ་ག་དེ་ག་དེ་སེམས་ང་དང་ཉམས་གེ་ཉེ་ཁོ་སོ་བ་ཡང་མིན་ཨི་ཅིག་ད་སྲིད་དེ་ནུས་པ་མོ་ནོ་ཤོང་གེ་ཡུག་ཉེན་ཁ་ནོ་མེད། དཔེ་ལ་མ་སོང་ན་ང་དང་ངེ་ད་ཅིག་རང་སྤུ་ན་དེ་ཡིན་ནོ་དེ་ན་ད་སྤུ་ན་ཅིག་ད་ལྟ་སྤུ་ན་ནོ་དེ་ནས་ནོ་ནང་ཉེ་གོ་དེ་སྤུ་ན་མོ་ནོ་ཞོང་ལང་ཡོད་དུ་མེད། ཨི་ཚིག་ངན་ཤོང་དུ་ཉན། ད་ལྟ་ང་དང་སྤུ་ན་ཉོ་ཅིག་བེ་དེའུ་དེ་གཏོང་བཟོ་དུ་མེད། ཨི་དེའུ་གཏོང་ངོ་ཅིག་བསམ་བློ་ཅིག་ང་དང་ཡང་སེ་ཡང་སེ་ཨོ་བེ་དེའུ་ནོ་ཤོག་བསམ་བེ་ག་ཡ་ཡིན་ན་ཨུམ་དུ་དེའུ་ནོ་ཤོག་བསམ་ཡ་བསམ་བློ་དེ་མོ་བསམ་བློ་ཅིག་ཡང་སེ་ཡང་སེ་དེ་མོ་ཐོང་ངོ་ཡིན་ན། ཨི་ཅིག་བེའི་ལས་ཀ་ཡ་དང་མིག་ཀྲུ་གུ་ཉག་གོ་སོ་བ་ཡང་མིན་ན་རང་ངའི་ལྟས་དང་མིག་ཀྲུ་དེ་ག་ལྟས་ལང་གེ་པུ་ལས་ཨི་ཅིག་དེ་ནོ་གོ་ཉག་པོ་ལས་བེ་ཤི་མི་ཤི་ནོ་ཤོང་ལང་གེ་དུ་མེད། ཨི་ཅིག་མི་ཤི་ནོ་ཤོང་ལང་གེ་པུ་ལས་ཨི་ཅིག་བེ་སྐྱིད་ཐི་རེ་ན་བསམ་པོ་ནི་བེ་ཤི་སྡུག་ཐི་མ་རེ་ན་བསམ་པོ་ཨི་བསམ་བློ་ཅིག་ང་ད་ཤི་མོ་ནོ་ཤོང་ལང་གེ་དུ་ཉམས་ལང་གེ་དུ་མེད། འོང་པླི་རང་ཡ་ཡ་ད་སེམས་ཅན་གཞན་མ་གང་ད་སེམས་ཅན་ཐམས་ཅད་ཤི་ང་དང་ངེ་ད། ཕན་ཐོགས་དགོས་ནི་བསམ་ཡ་ཨི་བསམ་བློ་ཅིག་ང་དང་ཞིག་ཅབ་ཐི་སྐྱེ་ཚར་རུག་ཞུ་ཅེ་ཨི་ཅིག་ཡང་སེ་ཡང་སེ་སྒོམ་བསམ་བློ་ཐོང་ཨི་ཅིག་སེམས་ཅན་རྩ་ཐེམ་ཡིན་ནོ་ནི་སེམས་ཅན་གྱེས་ཐེམ་ཡིན་ནོ་ནི་སེམས་ཅན་ཉོ་ཅིག་ད་ང་དང་ཕ་མ་ངོ་ཏོ་ཡིན་ནོ་ཨི་བསམ་བློ་ཅིག་ཡང་སེ་ཡང་སེ་ཐོང་ཨུ་ཡ་མ་ཡ་གོ་ཡིན་ན་ཨི་ཅིག་དེ་དུས་ཚོད་ཐི་ག་དེ་ང་དང་སེམས་ཅན་ཞིག་ཕན་ཐོགས་ཡོད་བསམ་བློ་ཅིག་འདུག་ཅེ་ང་དང་སྤུ་ན་ཞིག་ཕན་ཐོགས་ཡོད་བསམ་བློ་ཅིག་མོ་ནོ་ཤོང་ངོ་ཏོ་ཡ་ཡ་ཨི་སེམས་ཅིག་མོ་ནོ་ཤོང་ཡོང་པོ་རུ་ཉེ། འོ་ཨི་ཅིག་མོ་ནོ་ཤོང་ཡུག་ཉེན་ཁ་ནོ་བེ་སེ་ད་ཨི་ཅིག་སེམས་དེ་སྐྱེ་ཚར་རུག་ཞུ་ཅེ་ད་ང་དང་སེམས་ཅིག་ཏའོ་ག་ཡ་སོང་ཡ་ཟུག་གོ་སོ་ལོ། ཨི་ཅིག་ད། ཨི་ཅེ་ང་དང་སེང་ཡོག་ཚུལ་ད་སེམས་ངན་པ་ཕྱོགས་ག་གེ་དོ་ཡིན་ན་ད་དོང་ད་སྤུ་ན་ཅི་ཤ་དེ་ག་དེ་ག་ད་སྐྱོན་ནི་འདི་ལ་གཏོང་དོ་ཡིན་ན་ཨོ་ཨི་སྐྱོན་ཅི་སྐྱོན་མེད་ནམ་ཤོ་ཨི་ང་ནང་ཨི་ལོག་སྐྱོ་ཡ་ཨི་དེ་དང་ཡིན་ནོག་ཆུ་ནི་ཡང་མེད་ན་བེ་ཉི་ཤི་ཨུ་ཡ་ཡག་གོ་སོ་ཅི་དེ་བེ་ན་ཤ་རྒྱུ་མཚན་འདི་ནེག་དེ་ད་བེ་དེ་ནམ་དང་རང་ནོ་བསམ་ཨོ་འདི་ཙམ་མཐོང་གོ་ཡིན་མེད་ཨོ་ཨི་བསམ་བློ་མཐོང་ངན་ཅི་ཤ་ཨི་ཅི། བག་ཡོད་པ་ཉེ། བག་ཡོད་པ་ཉེ་ན་སེ་ཉེ་དུ་ཉེ་ན། སེམས་ག་སྐྱེ་མེད་བསམ་བློ་ཐོང་མ་ཐུབ་སོ་སེམས་ག་སྐྱེ་མེད་གེ་མ་ཐུབ་སོ་ཡ་ཚུར་ཅུན་ཟུག་ག་འདི་ནོ་མ་རེད། འོང་ཆ་སེམས་བག་ཡོད་པ་ཉེ་དུ་མེད། འོང་ཨི་ཅི་ཡ་ཨི་ཅིག་དེ་མིན་ནོ། དེ་ང་དང་སེམས་ཅི་ག་སྐྱེ་མེད། སེམས་ཟིན་མིན་དོ་དོ་ད་དཔེར་ན། དཔེ་ལ་མ་སོང་ད་ང་དང་སྤུ་ན་ཅི་ཞིག་ངོ་ཏོ་ཡ་ད་སྤུ་ན་ཅི་གི་ང་དང་ད་དེའུ་ཤོག་ག་རང་ད་སུ་ཞིག་ཡིན་ནའི་སྐྱོན་དེ་ནི་ཡོན་ཏན་དེ་རོ་དུ་མེད། ང་དང་སུ་ཡིན་ན་སུ་ཡིན་ན་རོ་བུ་ལས་ཨི་ཅིག་སྐྱོན་ཤོག་ག་མེད་དེ་སུ་ཡ་ཡ་ཡོན་ཏན་ཤོག་ག་རང་དེ་གོ་སོ་ཅི་ཁ་དེ་མིན་བོར་ཉེ། ད་ང་དང་སེམས་ཅི་ཡོན་ཏན་ཤོག་ག་གེ་དུ་ནམ་སྐྱོན་ནི་ཤོག་ག་གེ་དུ་ནམ་ཨི་ཅི་ང་དང་ངེ་ད་བྲོན་ངན་ངོ་ཏོ་དེ་ཨི་ཅི་སིང་ཡོག་སུ་རང་ང་དང་ཡིན་ན་བི་ཇི་ལན་སི་ཉེ་མི་རེ་ཨི་ཅི་པུ་ལིས་ངོ་ཏོ་ཡ་ཨི་ཅི། ཏེ་ཟུག་གན་ངོ་ཏོ་དེ་ཨུམ་དུན་དེ་གོ་སོམ་བོར་ཉེ། འོ་ཨི་ཅ་ཤེས་བཞིན་ད་ཨི་སེམས་ཅི་ག་ཡ་ཉེ་ན་ཤེས་བཞིན་ཉེ་དེ། འོ་ཨི་ཅིག་ཡག་པོ་ལ་ད་སེམས་ང་དང་ཤེ་ཐབས་ཚ་རུག་ཞུ་ཅེ་བྱང་ཆུབ་སེམས་ཉོ་ཅེ་ང་དང་ཤེ་ཐབས་ཚ་རུག་ཞུ་ཅེ་ཨི་སེམས་ཅི་ཏའོ་མ་ཉམས་རྒྱུག་དོན་དག་ཅེ་ཉམས་རྒྱུག་ཅོ་ཅེ་ང་དང་ཤེ་ད་ཉེན་ཁ་ངོ་ཏོ་ཉེ་གོ་སོ་བ་ཨི་ཅེ་ཨི་ཉམས་གེ་མ། རྐྱེན་ངོ་ཏོ་ནེ་རོ་དུ་མེ་བག་མེད་པ་ནི་ཨ་འདི་ཤེས་བཞིན་མེད་པ་ཉོ་ཅེ་ད། སེམས་ཟིན་མི་ཐོ་ཐོ་བསམ་ཆོ་ཆོ། ཨི་བསམ་བུ་ལས་ཨི་ཅིག་ཨི་ཨུ་ཡ་ད་ང་དང་སེམས་སྡུག་ཅག་དེ་བསམ་དུ་ཤོག་ཨི་ཅུན་དགོས་ནི་ཤོག་བསམ་ཨུ་ཡ་བསམ་བློ་མོ་ཐོང་བ་ཡ་ཨི་ཅིག་བསམ་བློ་ཅི་རང་ཨུ་ཡ་དཔེར་ན་སེམས་སྡུག་ཅག་ཅི་རང་གེ་ད་སོ་འོ་ཨི་ནེ་ཅི་སྐྱོན་བེ་སེ་ད་ཨུ་བསམ་ཨོ་སྡུག་ཅག་བསམ་དང་མོ་ནོམ་ཤོག་སྡུག་ཅག་བསམ་ཨུ་ཡིན་ན་རང་ཨི་ཅེ་དེ་ཨོ་ཨུ་སྡུག་ཅག་ནི་ཤོག་ཨུ་དེའུ་ནི་ཤོག་ཉེ་ཨུ་ཉེ་ཅུན་ངན་མོ་ཐོ་དེ་འོ་ཨི་ནེ་ཅི་ད་བག་ཡོད་ནི་ཤེས་བཞིན་ཉེ་འོ་ཨི་ནེ་ཅི་བཤད་དོ་ཡིན་ཉེ། ཨི་ཅིག་མ་ར་ཅེ་ད་ང་དང་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཉེ་ནི་མེད་ད་ཨི་ན་གང་ད་ང་དང་ད་བཟོད་པ་ག་ཡ་སྒོམ་དགོས་སོ་ཨི་ཅིག་ད་བྱང་ཆུབ་སེམས་ཅན་གཞན་མ་དོན་དག་ཅེ་ད་ང་དང་སངས་རྒྱས་ཡུག་དགོས་སོ་སེམས་ཅན་གཞན་པ་ཞིག་ཕན་ཐོགས་ཉེག་པོ་ཨི་ཅིག་ཕན་ཐོགས་ཀྱི་བསམ་ཡ་ཨི་ཅིག་ཨི་བསམ་མོ་ངོ་ཐོ་ཡ་ད་ལས་ཀ་ཡ་གེ་བུ་ལས་ད་ལས་ཀ་ཅེ་ཨི་ཅིག་ལས་ཀ་ང་དང་དེ་ག་དེ་ག་ཅིག་སེ་ཉེ་གོ་སོ་ལོ་ད་ཁོང་ཙི་གུ་ར་སི་པ་ཡིན་པོར་ཨི་ཅིག་དེ་དེ་ག་དེ་ག་ཉོབ་ལང་གི་ཡུ་ལ་ར་སི་པ་ཡིན་པོ་ད་ཨུམ་དེ་ལ་ར་བུ་ལ་ཨི་ཅིག་བཟོད་པ་ག་ཡ་སྒོམ་དགོས་སོ་བརྩོན་འགྲུས་ག་ཡ་བརྩམ་དགོས་སོ་ཅིག་བསམ་གཏན་ག་ཡ་སྒོམ་དགོས་སོ་ཅིག་ཤེས་རབ་ནང་ག་ཡ་སྦྱང་དགོས་སོ་འོ་ཨིད་པ་ཅི་ད་ཨི་ཅིག་མར་ད་བཟོད་པའི་ལེའུ་བརྩོན་འགྲུས་ཀྱི་ལེའུ་བསམ་གཏན་གྱི་ལེའུ་ཤེས་རབ་ཀྱི་ལེའུ་ཉོ་འོ་བླི་ནས་ཅི་བཤད་དོ་ཡིན་ཉེ་བ་རེད། ད་ཨི་ཅག་པོ་ལ་ད་ཨུ་ཚོ་ཧ་ལམ་ཅི་ད་ང་དང་ད་ཞུགས་ང་དང་ཡ་ད་ཨུམ་སེ་ཉེ། བཟོད་པ་ནི་བརྩོན་འགྲུས་བསམ་གཏན་ད་ལེའུ་ཐི་རི་ཐི་རི་ཡ་ཡི་ཏང་བཟོད་པ་སྒོམ་སྟངས་ཤེས་ན་གང་བང་རེ་ཡང་འོང་ཡིན་མ་རེད། འོང་ཅག་པོ་ལ་ཨུ་ཚོ་དུག་ཅེ་ད་མདོར་བསྡུས་ངོ་ཐོ་དེ་ཡ་ཡ། འོམ་དེ་དེ་ཡ། ཅིག་ཐ་མ་ཐ་མ་བསྔོ་བའི་ལེའུ་ཉོ་ཅི་མེད་ད་བསྔོ་བའི་ལེའུ་ཉོག་པོ་ལས་སེ་ཉེ་དུ་ཉེ་ན་ད་ང་དང་བྱང་ཆུབ་ཀྱི་སེམས་ཕན་ཡོན་ནི་ཅིག་བྱང་ཆུབ་སེམས་ག་ཡ་སོང་གོ་སོ་ནི་ཅིག་བྱང་ཆུབ་སེམས་ཨི་ཅིག་སོང་ང་དང་ཞིག་ཐབས་ཚ་རུག་ཞུ་ཅེ་ག་ཡ་ཁོ་ཨི་དང་གང་ཤ་ཚ་རུག་ཞུ་ཅེ་ཨི་ཅིག་ད་ཕན་ཡོན་ངོ་ཐོ་དེ་ཕན་ཡོན་ཉེ་སེ་ཉེ་ཨི་གང་ཡ་ཚ་རུག་ཞུ་ཅེ་ད་ང་དང་། བསོད་ནམས་དཔག་ཏུ་མེད་པ་དེ་བསགས་དགོས་སོ་ནོ་མེད་དོ་ནོ་ད། སངས་རྒྱས་ཡུལ་དོན་ད་ཅེ་ཨི་བསགས་པོ་ལ་ད་ང་དང་སྦྱིན་པ་ཐོང་དགོས་སོ་ད་རྒྱལ་བསྟན་པའི་སེ་ཅིག་ང་དང་ལུས་ལོངས་སྤྱོད་དགེ་བ་སི་ནོ་ཡིན་ན་ན་ཨི་ད་གང་པོ་ད་ང་དང་ད་བྱང་ཆུབ་སེམས་བྱང་ཆུབ་དོན་ད་ཅེ་ཨི་ཅིག་ད་ཕུལ་དོ་ཡིན་ཉེ་ད་བསྔོ་བ་བསྔོ་བ་ཉེ་པོ་ཌེ་ཌི་ཀེ་ཤན་ནི་མེད་འོ་ཌེ་ཌི་ཀེ་ཊི་ཡ་དོ་ཡིན་ཉེ་འོ་ཨི་ཅི་ཡ་ལོ་ཡ་དང་ཅེ་འུ་ཚོ་ད་ལེའུ་10པ་བསྔོ་བའི་ལེའུ་ཉེ་འོ་ནས་ཅི་བསྟན་དོ་ཡིན་ཉེ་ད་ད་ཤུམ། ང་དང་དབུ་མ་ད་ལ་བྱང་ཆུབ་སེམས་མཆོག་རིན་པོ་ཆེ་ཉེ་བོ་ཨིད་སྐབས་ཅེ་མ་ཏྲ་སོང་གོ་ཏོ་ཡིན་པོར་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཉག་པོ་ལས་ཨི་ཅིག་ལེའུ་དང་པོ་གཉིས་པ་གསུམ་པ་ཡ་ཡ་ད་ཕན་ཡོན་གྱི་ལེའུ་བཤགས་པའི་ལེའུ་སེམས་བསྲུང་བའི་ལེའུ་ཉེ་བོ་གསུམ་ཚུ་བཤད་དོ་ཡིན་ཉེ། ཨི་ཅིག་སྐྱེ་བ་ཉམས་པ་མེད་པ་ཡང་ཉག་པོ་ལས་དེ་སྐྱེ་ཚར་རོགས་ཞུ་ཅེ་ཨི་ཅིག་མ་ཉམས་མོ་ཡ་སུ་ཡོད་སུ་དང་ཅིག་སུའི་བཤད་དོ་ལོ་ཉག་པོ་ལས་ཅིག་བག་ཡོད་ཤེས་བཞིན་བཟོད་པ་ཉེ། ཨོ་གསུམ་ཚུ་གི་བཤད་དོ་ཡིན་ཉེ་བ་རེད། ཨི་ཅིག་སྐྱེ་བ་ཉམས་པ་མེད་པ་ཡང་ཨི་ཅིག་གོང་ནས་གོང་དུ་འཕེལ་བར་ཤོག་ཉག་པོ་ལས་ཨི་ཅིག་བརྩོན་འགྲུས་ཀྱི་ལེའུ་བསམ་གཏན་གྱི་ལེའུ་ཤེས་རབ་ཀྱི་ལེའུ་འོ་གསུམ་ཚུ་གི་ཨི་ཅིག་གོང་ནས་གོང་དུ་འཕེལ་བར་ཤོག་ཉེ་འོ་ཨི་བཤད་དོ་ཡིན་ཉེ། ཨི་ཅིག་ཐ་མ་ཐ་མ་ཨི་ཅིག་ལེའུ་བསྔོ་བའི་ལེའུ་ཚུ་གི་ཨི་ཅིག་སེ་ཉག་པོ་སོ་ལ་ང་དང་བྱང་ཆུབ་སེམས་ད་ལྟ་སེ་ཉག་པོ་སོ་ལ་བྱང་ཆུབ་སེམས་ཞུགས་ཐབས་པོ་ཞུ་ཅེ་ཐབས་ཚ་རོགས་ཞུ་ཅེ་ཨི་ཅིག་བསོད་ནམས་བསགས་ཡོད་དོན་ད་ཅེ་ཨི་ཅིག་ཡར་ཕུལ་ཡུག་ཡ་ཡ། ཌེ་ཌི་ཀེ་ཤན་ཡ་ཡུག་ཡ་ཡ་འོ་ཨི་ཅིག་བསྟན་དོ་ཡིན་ཉག་པོ་ལས་ད། ལེའུ་གཅིག་ཚུ་ཅིག་ད་རྡོག་རྡོག་ངོ་ཐོ་དེ་རྡོག་རྡོག་ཉག་པོ་སོ་བ་ད་སེ་ཉག་པོ་སོ་ལ་ད་མདོར་བསྡུས་ཡ་ཡ་འུ་རེ་ཚུར་བསྡུས་ཡ་ཞུ་སོ་ཡིན་ན་ཨ་ཅིག་ལེའུ་གཅིག་ཅིག་མ་ཨུམ་དོན་དེ་ཡིན་ཉེ་ད་དེ་ཞིག་ང་དང་འུ་ཚོ་ད་ལྟ་སློབ་ཚན་ཚོ་མ་གའི་དེ་ན་ཅེ་ཨུ་ཀན་གོ་སོ་ཅིག་ཁ་ཐོ་ནི། འོ་ད་ང་དང་ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། དེ་ལྟས་རྒྱལ་བ་ཉམ་ཆུང་ཉིད་ལ་ལྟ། ངས་འོ་ཨུད་ཀམ་ལེ་ང་། འོ་ཨུད་ཆི་ད་དེ་ཞུ་གོ་སོ་ཡིན་པུར། ད་ཨི་ཆུ་པུ་ལས་ད་ལྟ་དཔེ་ཆ་ནས་ང་འོང་དང་ཡང་ན་ན་ཐ་ཇ་ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན་ཉེ་བའི་འོང་མེད་འོང་ཕྱིན་ད་རེད་ད། ང་དང་ཡི་ཚོར་ཐོར་བྱང་བུ་ལས་ག་ཡ་བྱང་བུ་ནི་ཡིན་ན་ན་ཐ་ཇེ། དེ་ལྟས་རྒྱལ་བ་ཉམ་ཆུང་ཉིད་ལ་ལྟ་ཉོ་ཡ་ཨི་ཅི་ན་འཁོར་ཡ་ཨི་ཅིག་ཨི་ཅི་ན་བྱང་ཡ། ད་ཨི་ཀི་ཟི་ཉིད་དུ་ཡིན་ན་དེ་ལྟས་རྒྱལ་བ་ཉམ་ཆུང་ཉིད་ལ་ལྟ་ཉག་པོ་ལས་ད་ལྟ་ང་དང་རྒྱལ་བ་དེ་ཡག་པོ་ཡིན་ན་རྒྱལ་བ་ཅིག་དཔེ་ཉམ་ཆུང་ཆུང་ཉག་པོ་སོ་བ་ཡང་མིན་ན་ནུས་པ་བྲིའུ། འོ་ཨུམ་དུན་དེ་ལ་དེན་མོ་ནོམ་བོར་ཉེ་སྡིག་པ་དེ་ཡག་པོ་ཡིན་ན་སྡིག་པ་ཅིག་ཁྱེན་ཚ་སྟོབས་ཐེམ། ད་སྡིག་པ་སྟོབས་ཐེམ་ནིང་སྟོབས་བྲིའུ་རྒྱལ་བ་སྟོབས་ཐེམ་ནིང་སྟོབས་བྲིའུ་ཉོ་ཅེ་གོ་དུན་དེ་ཞིག་འགྲེལ་བཤད་ཡ་གོ་དུན་དེ་ཡ་བཤད་དུ་ཉེ་ན། རྒྱལ་བ་དེ་དཔེར་ན་ང་དང་རྒྱལ་བ་དེ་ཡག་པོ་ཡིན་ན་རྒྱལ་བ་ཅིག་ད་སྦྱོར་དངོས་མཇུག་གསུམ་ཉེ་རྒྱ་ན། སྦྱོར་ཉག་པོ་ལས་ང་དང་སྦྱོར་བ་ཉག་པོ་ལས་སྦྱོར་བ་ག་ཡ་ཉེ་ན་ཀུན་སློང་རྣམ་དག་དེ་གོ་སོ་ཉེ། ད་ང་ཏང་གི་ད་རྒྱལ་པོ་དེ་ཡག་པོ་ཡིན་ན་ཨི་རྒྱལ་པོ་ཅེ་ང་ཏང་གི་རྒྱལ་པོ་མ་ཡ་ད་དཔེ་ལ་མ་སོང་ད་ང་ཏང་སྣ་ལེན་ཅེ་ཡོན་ཆབ་དེ་ཕུལ་དོ་ཡིན་ན་ཨི་ཡོན་ཆབ་ཅིག་ཕུལ་བུ་ལས། མུ་ཕུ་རེ་ན་ཅེ་ང་ཏང་གི་བསམ་བློ་ད་ངས་དེ་སངས་རྒྱས་ནང་ཤ་ད་ཡོན་ཆབ་ཡིན་ན་ཡིན་པོ་ད་ཚིག་དེ་ལ་དེ་ཕུལ་ཡུག་མོན་ཤིན་དེ་ར་ཨི་ཕུལ་ཡུག་གི་ཕུལ་ཡུག་ཅིག་ད་ངས་སེམས་ཅན་ཐམས་ཅད་དོན་དག་ཡིན་ཤོག་བསམ་ཡ་ཕུལ་དོ་ནིང་ཕུལ་དོ་བ། ཡང་མིན་ན་ང་ནང་སྐྱིད་ར་སོ་དེ་ནི་ང་ནང་ནད་པ་མ་ར་སོ་དེ་བསམ་བློ་ཐོང་དོ་བ། ཡང་མིན་ན་རང་སྤུན་ཚན་པ་ར་ནང་ཨུམ་དུན་བསམ་ཐོང་དོ་བ་ངས་ཨིད་བསམ་ཐོང་སོང་ད། ད་ཨིད་སེམས་ཅན་ཐམས་ཅད་དོན་དག་ཡ་ཅིག་སེམས་ཅན་ཐམས་ཅད་དོན་དག་ཡ་ཀུན་སློང་འདི་འཁོར་ཡ་ཕུལ་དོ་ཡིན་ན་ཨིད་དགེ་བ་ཅི་ད། དགེ་བ། ཀུན་སློང་སྟོབས་ཐེམ་འདི་ར་སོ་ཡིན་པོར། ཨིད་མེ་ནོ་ཡ་ད་ཨི་ཅིག་ད་བསམ་བློ་སི་ཏི་ཨི་ཅིག་པྲི་ཤོ་གི་ན་ཨི་ཅིག་ཀུན་སློང་ཅིག་པྲི་ཤོ་ཡ་ཨི་ཅིག་བསམ་བློ་ཟེ་མོ་ནོ་ཡ་ད་ཅིག་ང་དང་འོ་ད་ཡོན་ཆབ་འདི་མུ་ཕུ་ཡོ་ཉི་བོ་ཡིན་ན་ཨུ་ཀ་ད་མི་ལ་འོང་ར་དྲན་ན་ཡོན་ཆབ་རང་ཕུལ་ཡ་མོན་ཉེ་ཡིན་ནོ་བསམ་མོ་ལར། ཨི་ཅིག་ཡོན་ཆབ་འདི་ཕུལ་ཡོ་ཡིན་ན་འོ་སྙིང་རྗེ་འདི་གཏོང་དོ་རེ་ཅིག་མི་ནང་ཡིན་ན་ཟེབ་ལ་འདི་གཏོང་པ་ནི་བསམ་འོམ་དུ་ཡག་པོ་ཡིན་ན་ང་དང་འཇིག་རྟེན་ཆོས་བརྒྱད་ཉེ་དུ་མེད་ར་འཇིག་རྟེན་ཆོས་བརྒྱད་ད་མི་ནང་ངི་ཐི་ཤེས་ཀྱུམ་བསམ་ཡང་འོ་ཨི་ཅིག་བསམ་བློ་གེ་ཡིན་ན་ཨི་ཅིག་ད་རྒྱལ་པོ་རྒྱལ་པོ་པྲུ་པྲུ་བྱུང་ལ་ངེ་དུ། ད་ཨི་ཅག་པོ་ལས། ཨི་ཅི་ཀུན་སློང་ཐོག་ཡིན་མེད། ཨི་ཅིག་སྦྱོར་བ་ཉག་པོ་ལས་མེན་སྦྱོར་དངོས་ཉག་པོ་ལས་དངོས་གཞི་ཅིམ་ད་དངོས་གཞི་ང་ཏང་ངེ་ད་ཡོན་ཆབ་ཕུལ་ཅིག་སུམ་ཅེ་ཨི་ཅིག་བསམ་བློ་སི་ཐོང་དོ། དངོས་གཞི་ཡོན་ཆབ་ཕུལ་ཅིག་སུམ་ལས་ཨི་ཅིག་ང་ཏང་ཤ་ཡོན་ཆབ་ཕུལ་མི་ཚིག་ཅིག་ནང་གཙང་མ་དེ་རོ་ཏོ་བ། ཨི་ཅིག་ང་ཏང་ངེ་མཐོང་མ་ང་ཏང་མཐོང་ཡུ་ཚིག་ཅིག་ནང་ཕིལ་ཊར་ཤ་ད་མཐོང་ཨི་ཅིག་ལྷ་ཤ་ཡར་ཕུལ་ཡུག་ཅིག་སི་ཏི་སྐྱམ་ཤོ་ལར་དེ་སི་ནང་ཀྲི་བོ་ལར་དེ། ཨི་ཅེ་ཟེ་དེ་ད་ཅིག་སྐབས་སྐོབ་ཅི་ན་ཡིན་ནས་ད་ཡོན་ཆབ་ཕུལ་མི་ཡོན་ཆབ་ཕུལ་མི་ཅི་ན་ཡིན་ནས་ཅིག་ཟེ་ལ་ནི་མོ་ནོ་ལ་ད་ཅི་དང་གི་གོ་སུ་ཨུམ་དུན་ཟེ་རྣམ་དང་གོ་སུ་ཉེ་ཞུ་དུ་མི་ནུམ་ཤིན་ད་རེ་ད་ཨུམ་དུན་ང་དང་སེམས་ནས་ཅིག་རང་ཤ་དྲག་ཤོས་དེ་ནི་ལྷ་ཤ་ཡར་ཕུལ་མི་ཅི་སྐྱམ་ཤོས་དེ་ངོ་དུ་ཨུམ་དུན་བསམ་ཐོང་ནམ་རིག་གི་དུམ་ད་ཅིག་རང་ཤ་སྐྱམ་དེ་ལ་དེ་མོ་ནོ་ཡ་ཅིག་ཡར་ཕུལ་མི་ཅི་ཟེ་དེ་མོ་ནོ་ཡིན་ན་ཅིག་ད་ང་དང་ཤ་ཚ་ཉེ་གོ་སུ་ལ་ད། ཐབས་ཤེས་མོ་ནོ་ངོ་ཏོ་ལ་དེ་ཡིན་པས། ད་རང་ཅི་དྲག་ཤོས་དེ་ཡ་ཅི་ལྷ་ཤ་ཡར་ཕུལ་མི་ཅི་ཚེ་དེ་སྐྱམ་ཤོས་ལ་དེ་ག་ཡོད་ཡིན་ན་དེ་ཨི་ཅེ་དེ་དངོས་གཞི་ག་མི་རིག་དོ་ཡིན་པོར། ཨི་ཅིག་ཐ་མ། སྦྱོར་དངོས་མཇུག་ཉེ་ཐ་མ་ཅི་མེད་ད། ཐ་མ་ཅི་ད་ང་དང་མཇུག་ཐ་ཅི་དེ་སེམས་ནང་ཅེ། ད་ཡོན་ཆབ་དེ་ཕུལ་ཚར་རོ་ད་ཨུ་ཐུ་ཕུལ་ཡུག་ཅིག་ངའི་དགེ་བ་དེ་བསགས་གོ་ནོམ་བུར་ད་ཨི་དགེ་བ་ཅི་ད་སེམས་ཅན་ཐམས་ཅད་དོན་དག་ར་སོ་ཤོ་བསམ་པོ་ཨུམ་དེ་ནི་བསམ་བློ་ཐོང་བ་ཡིན་ན་ཨི་ཅིག་དེ། སེ་ཉང་བ་སོལ་ད་མཇུག་བསྔོ་བ་ཅི་རྣམ་དག་དེ་རོ་ཐོག་ཡིན་པོ་ཨིད་མེ་ནོ་ཡ་དེ་བསམ་བློ་ཟེ་མོ་ནོ་ཡ་ཅིག་དེ་ཨིད་ལས་བསམ་བློ་པྲི་ཤོ་ལ་དགེ་བ་ཡིན་ན་ཨི་ཅིག་དེ་དགེ་བ་ཅི་སྟོབས་ཐེམ་དེ་མོ་རོ་ཐོག་ཡིན་པོ་ད་ཨི་ཅག་པོ་ལ་ད་ང་དང་དགེ་བ་གོ་དོན་དེ་ཡག་པོ་ཡིན་ན་རང་ཨིད་དགེ་བ་ཅི་ན་ད་ང་དང་ད་ཡ་དང་ཅི་ད་དགེ་བ་ཅི་ན་ཡ་སྟོབས་པྲི་བུ་ལ་ཅི་ད་ཨུམ་དུན་ད་སྦྱོར་དངོས་མཇུག་གསུམ་ཚང་ངོ་རྣམ་དག་ཨུམ་དུན་དེ་ར་ཏེ་པོ་ཀོ་ཀོ་ནོ་བེ་སེ། ཨ་ཅེ་དགེ་བ་ཅི་ན་སྟོབས་ཆུང་ཆུང་ཡིན་ཉེ་སྟོབས་པྲིའུ་ཡིན་ཉེ། ད་སྡིག་པ་དེ་ཡིན་ནོ་ནན་ད་ང་དང་མི་ན་ཤ་ཁ་རྒྱག་པ་དེ་བི་དགོས་ན་ཡིན་པོར་ཨི་ཀ་མི་དེ་ཞེ་ད་ཅིག་སྐྱོ་དོར་དེ་ཡག་དགོས་ན་ཡིན་པོར་ཕྲག་དོག་དེ་ཡག་དགོས་ན་ཡིན་པོར་ཨིད་ནང་ད་ང་དང་སྦྱོར་དངོས་མཇུག་གསུམ་གང་གང་ཚང་བཟོ་གོ། ཅིག་ཁོང་དེ་བརྩིས་ན་ཡ་ཅིག་ཁོང་བརྩིས་ཚར་རུ་ཁོང་བརྩིགས་གཅིག་གསུམ་བྱས། མེད་ན་ཁོང་མི་བརྩིགས་དེ་ན་ཅིག་མི་ཅིག་སྡུག་ཅག་ནོག་ནི་ཅིག་སྡུག་ཅག་ནོག་གནས་ལུགས་གནས་སྟངས་ཅིག་ད་རྒྱུ་མཚན་ཞེས་པ་དེ་བསམ་བློ་ཐོངས། ཨེ་ཅིག་ཁོང་བརྩིགས་ག་ཅེ་ཅིག་ད་ཁོང་ད་བརྩིགས་ཡུག་བརྩིགས་རང་གི་བརྩིགས་མ་བཏིང་ནས་མ་གཏོགས་ཅིག་བརྩིགས་ཏེའུ་དེ་གང་ཅིག་ཁོང་བརྩིགས་ཉེ་ཡ། ཨེ་ཅིག་ཁོང་བརྩིགས་ཚར་རུག་ཞུ་ཅེ་ད་ང་ད་འགྱོད་པ་ད་འགྱོད་པ་རེ་ཉོ་ཅིག་ད་ཐི་ནི་ནེ་ལ་དེ་ཅིག་འགྱོད་པ་ཅིག་མ་ར་སོ་དོ་ནོ་ཅིག་ཁོང་བརྩིགས་ཡ་ཁ་རྒྱག་པ་དེ་བིར་ཏེའུ་ཡིན་ན་ད་ངས་དེ་ཞིག་ཁོང་དེ་བརྩིགས་ཡ་ཁ་རྒྱག་པ་དེ་བིར་ཏེའུ་བསམ་པས་ཅིག་རང་གི་བརྩིགས་ཉེ་འོ་སོ་ད། འཇོན་པོ་ཁོ་པ་དེ་མཐོང་ངོ་བསམ་ཡ། ད་ངས་དེ་ཞིག་འཇོན་ཏེ་ཡོད་བསམ་ཡ་འོ་ཨི་བསམ་མི་འདུག་པས་ད་ཨི་སྡིག་པ་ཅི་ན་ང་ད་ང་དངོས་གནས་ཅིག་སྦྱོར་དངོས་མཇུག་གསུམ་གང་ཚང་སོ་གོ་སྡིག་པ་སྟོབས་ཐེམ་རོ་དོ་ཉེ། འོ་ཅག་པོ་ལ་ད་ང་ཏང་ད་ལྟ་དགེ་བ་ཡ་ཏང་ཅི་ནང་ནི་སྡིག་པ་ཡ་ཏང་ཅི་ཏེ་སོ་ཡིན་ན་སྡིག་པ་ཡ་གོ་ཅི་ད་པའི་ཁྱེད་ཚ་ནམ་དུ་ང་ཡར་འདུག་སོ་གོ་ནི་དགེ་བ་ཅི་ད་མུར་མུར་ས་ཙེ་ག་མུར་ཅིག་ཏུ་ནུ་ས་ནེག་མུར་དེ་སོ་ཨུམ་དུན་དུས་ཚོད་དེ་ག་ཉོག་ཙི་ལ་ཡིན་མེད་ད། དེ་དེ་དགེ་བ་ཉམ་ཆུང་ཡག་པོ་ལ་ང་ཏང་དགེ་བ་ཅི་པའི་ཉམ་ཆུང་ཨུམ་དུན་ད་ཀུམ་ཟུ་གན་ངོ་ཐོ་དེ་ཨུམ་དུན་དེ་དུས་ཚོད་ཅེ་ཉོམ་ད། ཨུམ་དུན་དུས་ཚོད་ཅེ་ང་ཏང་ངའི་ཟི་ཡ་གོ་སོ་ཉག་པོ་ད་ཨིચ། ད་ང་ཏང་དཔེར་ན་པླང་ཐི་ག་བསམ་བློ་ཐོང་བ་ཡིན་ནས་ད་པླང་ཐི་ནས་ཅེ་ང་ཏང་དགེ་བའི་ཆུ་ཚོད་ཁ་ལིབ་ལི་ནོ་མེ་ཁ་ལིབ་ལི་ནས་ཅེ་ད་དགེ་བའི་ནི་སྡིག་པ་ནས་ཅེ་ད་གྲང་ང་དེ་ཡག་པོ་ཡིན་ན་ཅིག་སྡིག་པ་ཅིག་གྲང་མ་ཐབ་པོ་དེ་ནས་ཅིག་དགེ་བ་ཅིག་ང་ཏང་ཡ་ད་ཐི་ནིང་ནེ་སུམ་ལི་ཉེ་ལ་ཙེ་ག་གྲང་ཐབ་པོ་ངོ་ཐོ་དེ་ནོ་བེ་སེ་ཨིད་ཏང་ཨུ་ཡེ་བསམ་བློ་ཐོང་བ་ཡིན་ནས་ད་ག་ཡེ་བསམ་བློ་ཐོང་བ་ཡིན་ནས་དགེ་བ་ཅིག་ཁྱེད་ཚ་ཉམ་ཆུང་ཁྱེད་ཚ་ཉུང་ཉུང་དེ་འོང་ཨི་ཅིག་དུས་ཚོད། ད་ལྟ་ང་ཏང་དུས་ཚོད་ཅིག་ཨུམ་དུན་དེ་དུས་ཚོད་དེ་ཡིན་ཤོག་ཉེ། ད་ཨི་དུས་ཚོད་ཅིག་དཔེ་དེ་ཉེ་གུ་ཡིན་ན་དཔེ་གོ་དུན་དེ་ཉེ་པོ་ལས་ཨི་ཅིག་ཇི་ལྟར་མུན་ནག་ ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན་ཉོ་འོ་དོ་ཡིན་ད། གློག་འགྱུ་སྐད་ཅིག་བར་སྣང་རབ་སྟོན་ལྟར། བར་སྣང་སྟོན་རབ་སྣང་སྟོན་པ་ལྟར་ཉག་པོ་ལས། ད་ང་དང་མལེང་དེ་མལེང་དེ་མལེང་དེ་ད་ཅིག་སེན་ནམ་ཚོ་ཅིག་མལེང་དེ་དེ་ང་ནས་ནས་ཅིག་ང་དང་ཁྱེད་ཚ་པླ་ཡག་དེ་ནི་ཨུམ་དེ་འདི་ར་ཡིན་པས། ཨུམ་དེ་དུས་ཚོད་དེ་ནས་ཅིག་ང་དང་ནམ་དུ་ང་བུར་ངོ་ཐོག་དེ་ཐིར་ལང་གེ་ཡ་ཅིག་ང་དང་སིང་ཡེ་གློག་བར་དུ་མེད། གློག་བར་པོ་ལས་རེབ་ཐི་ཡེ་ཅིག་གློག་དེ་བར་ལང་གེ་དེ་མོ་ནོ་ཤོང་ལང་གེ་དུ་མེད། ཨི་རེབ་ཐི་གློག་བར་ར་ཅིག་ཁྱེད་ཚ་སྐྱིད་དེ་ར་ཡིན་མེད། ཡང་མིན་ན་ཨི་གློག་རེབ་ཐི་བར་ར་ཅིག་ཁྱེད་ཚ་ཁྱེར་སང་སང་དེ་ར་ཡིན་མེད། ཨི་ངོ་ཐོག་དེ་ཡིན་ཉེ། ད་ལྟ་ང་དང་དུས་ཚོད་ཚུ་ད་ང་དང་སེམས་ཅན་སྐྱེ་བ་ཐོག་མ་མེད་པ་ཉག་གོ་སོ་བ་སྐྱེ་བ་ན་ང་དང་སྐྱེ་བ་ལོངས་སུ་ཨི་སྐྱེ་བ་ཅིག་ན་གང་ད་ད་ལྟ་མུན་ནག་ལེན་དེ་དེ་ནས་ང་ནོ་པླི་རང་ཡ། ད་ལྟ་དུས་ཚོད་ཚོ་ང་དང་མི་ལུས་དེ་ཐོབ་བམ་ད་མི་ལུས་ཅིག་ད་དོམ་རེ་གོ་གོ་མང་ན་ཅིག་རྒྱ་ཐི་ཡིན་རྒྱ་ཐི་ནས་ཅིག་ད་ཅིག་དགེ་བ་ཡག་གོ་ནི་མ་ཡག་གོ་བསམ་བློ་ཐོང་གོ་ཡིན་ན་ད་ཅིག་དགེ་བ་མ་ཡག་གོ་ཅིག་ཉུང་མང་ཤོས་ཡིན་མེད། ཅིག་ད་དོམ་རེ་རྒྱ་ཐི་སུ་གོ་ཡིན་ན་དོམ་རེ་50 60་དེ་ང་དང་གོམ་པ་དུས་དོམ་ད། གོམ་པ་དུས་གཉིད་ནས་ང་གེ་དོམ་མེད། ཨི་ཅིག་མ་རྩ་དེ་དོམ་རེ་ཁ་ལི་ལུ་དེ་བསམ་བློ་ཐོང་གོ་ཡིན་ན་མི་ན་ཞིག་ད་ཁ་ལི་30་ངོ་ཏོ་དེ་མི་ན་ཞིག་ག་སྐྱོ་དོར་ལ་ཡ་མི་ན་ཞིག་ཅིག་ཕྲག་དོག་ལ་ཡ་ཅིག་ཨུམ་དུ་ལ་ཡ་གེ་དོ་མི་ཅིག་ཨིད་ནས་དོམ་རེ་ཅི་ལུ་ཐི་ནུ་དེ་སྟོབས་ཅན་ནི་ཨུམ་དུ་ལ་ས་ཡ་ཕི་ཀེ་ལ་ཡ་ཨིད་ནས་ག་བཞིན་དོམ་ད་ད་ཨིད་ང་དང་ཚུར་གྲང་རོ་དོ་ཡིན་ན། ད་ཡ་ཇག་པ་ལ་ད་ཨུམ་དུ་བསམ་གཏོང་པོ་ལས་ད་ཨིད་ནས་ཅིག་ཧ་ལེམ་དེ་སློབ་སྦྱོང་ཡ་ཡུག་ནིང་ཨིད་ནང་དུས་ཚོད་ད་ཅིག་དོམ་རེ་ངོ་དོ་བསམ་གཏོང་དོམ་རེ་ཁ་དེ་ལ་མོ་ནོམ་ད། ད་ཨིད་ནས་ཅིག་ད་ཅིག་དགེ་བ་ཅིག་གོ་ཡ་དོ་ཨིད་ནང་ངས་བསམ་བློ་ཐོང་ངོ་ཡིན་ན་ཨི་ཅིག་ང་དང་ད་མལེང་དེ་དེ་ནས་ང་རེབ་དེ་གློག་ངོ་ཏོ་དེ་འོང་ངོ་ཏོ་ཁྱེར་སང་འོང་ངོ་ཏོ་འོང་ཨུམ་དུན་དེ་ཡིན་བོར་ཉེ། འོང་ཨིད་ཨུམ་དུན་དེ་ནེང་ཅེ་ཨི་ཅིག་ཨིད་ངོ་ཏོ་ཡ་ཡ་ད་འདུག་ཅེ་ང་དང་དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་ཉག་པོ་ལས། འོང་ད་ཨུམ་དུན་དུས་ཚོད་དེ་ནེང་ཅེ་ཨི་ཅིག་ང་དང་ད་སངས་རྒྱས་བཅོམ་ལྡན་འདས་ཉག་གོ་སོ་བ་ད་སངས་རྒྱས་ཀྱི་སངས་རྒྱས་ཐུགས་བྱིན་རླབས་ཐུགས་རྗེ་བྱིན་རླབས་སེ་ཨི་ཅིག་ང་དང་མི་ཐི་ག་སྐྱེ་བ་ལོང་ཡ་ཨི་ཅིག་དེ་ག་དེ་ག་ང་དང་ཞེས་སེམས་ནས་ང་ཅིག་ག་ད་ཅིག་དགེ་བ་རྣམ་དག་དེ་ནི་སེམས་བཟང་དེ་འོང་ཨུམ་དུན་དེ་ཤར་ཏེ་དུམ་བུར་འོང་ཨིད་ཤ་རུག་དུས་ཚོད་ཅེ་ཅིག་འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་ཉག་པོ་ལས། ད་ལྟ་ང་དང་མི་ལུས་དེ་ཐོབ་ཅིག་མི་ལུས་ཟེར་ཅེ་ད་ང་དང་ཆོས་དར་མེད་དེ་ག་སྐྱེས། ཅིག་ཨིད་ཆོས་དར་མེད་ག་སྐྱེས་སུ་མ་ཚ་ཅིག་ཆོས་ཡ་ཡུག་ནི་ང་དང་ད་ད་དུ་སྤྱོད་འཇུག་ངོ་ཏོ་ཡོད་ཡ་ཉན་འཇུག་ནོ་འོང་དུན་དུས་ཚོད་ནོ་ཅི་ན་གང་པོ་ད་ཅིག་སངས་རྒྱས། སངས་རྒྱས་འཕྲིན་ལས་ཉན་གོ་བཟོ་བ་ད་རང་བླ་མ་ནི་སངས་རྒྱས་ནང་ཡི་ཅིག་བེ་རིག་བྱིན་རླབས་ངོ་ཏོ་དེ་ཡིན་བསམ་འོང་ཨིད་ད་བསམ་བློ་ཡིན་གཅིག་མིན་གཅིག་མཐོང་གོ་སོ་ཉེ། ད་རྡོག་རྡོག་ད་དེ་ཞིག་ང་དང་འུ་ཚོ་མདོར་བསྡུས་ཡ་ཞུ་སོ་ཡིན་ན་ཟེར་ཞུ་དུ་ཉག་པོ་ལས་ད་ང་དང་ན་བྱང་ཆུབ་སེམས་ཉོ་ཅིག་བསམ་བློ་ཐོང་པོ་ལས་ཨི་ཅིག་བྱང་ཆུབ་སེམས་ཉོ་བསམ་བློ་ཐོང་དང་ཅིག་སྐྱེས་བུ་ཆེན་པོ་བསམ་བློ་ཐོང་དང་ཡིན་ཉེ། ཨི་ཅིག་རྩེ་བྱེད་ད་སྐྱེས་བུ་འབྲིང་ནིང་ཨི་ཅིག་ན་བྱེད་ཅིག་སྐྱེས་བུ་འབྲིང་ནིང་སྐྱེས་བུ་ཆུང་ངུ་བསམ་བློ་ཐོང་དང་ཅིག་ན་བྱང་གོ་སོ། ཨི་བས་བྱང་བ་ཡིན་ན་ཨི་ཅིག་བྱང་ཆུབ་སེམས་ཉོ་ཅིག་ཐོབ་ཏུ་ཉེ། ད་ཨི་ཅིག་ནིང་ཁམས་ཡ་ཨི་ཅིག་ང་དང་བྱམས་པ་ནི་སྙིང་རྗེ་ཡི་གོམ་གོ་སོ་ཉེ། ཨི་ཅིག་བྱམས་པ་ནི་སྙིང་རྗེ་ཅིག་གོམ་ཡ། ད་ཨི་གོམ་གོ་སོ་རྒྱུ་མཚན་ཅིག་ཟིལ་ལོ་ཉག་པོ་ལ་ད་ད་ལྟ་ང་དང་འུ་ཚོ་མི་ལུས་རིན་པོ་ཆེ་ཐོབ་སོ་འུ་ཚོ་ཨི་ཅིག་ལེང་དེ་དེ་ནས་ང་ད་རེབ་ཐི་ཨི་ཅིག་ཁྱེར་སང་ཁྱེར་སང་རེབ་ཐི་འོང་ངོ་ཏོ་ཨུམ་དུན་དེ་ཡིན་པོར་ཉེ་འོང་ཨི་ཅིག་ད་ང་ད་དེ་ཞིག་ད་འཛིན་གྲྭ་ཉག་གོ་སོ་བ་སློབ་ཚན་ནས་ཚོ་ཨི་ཅིག་མ་ད་ཨུམ་དུན་དེ་ག་གེ་དུར་ཨི་ཅིག་ད་དེ་ཞིག་དུས་ཚོད་ཨུམ་དུན་དེ་ག་ཡ་ཉིན་ན་རིག་པ་ནི་བསམ་བློ་ལ་དེ་ནི་ཨི་ཅིག་གང་ཞིག་བཀྲ་ཤིས་བདེ་ལེགས་ཉེ་ཞུ་དོ།